ཁུ་ཚུར་ཞུ་ཆོག་ཅེས། ཐོག་མར་བོད་རྒྱལ་ཡོངས་དམངས་ཚོགས་པས་གོ་སྒྲིག་ཞུས་པའི་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དང་བོད་ནང་གི་ཛ་དྲག་གནས་སྟངས་གཉིས་བར་བརྗོད་གཞི་དེའི་ཐོག་ལ་ཡང་ཆེད་དུ་གདན་ཞུ་ཕུལ་བའི་ཨ་ནི་གསུང་བཤད་གནང་མཁན་རྣམ་པ་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་གསར་འགོད་པ། ཨ་ནི་ཐད་གཏོང་གཟིགས་མཁན་ཡོངས་ལ་ཡང་ངས་ཞུ་རྒྱུ་ཆེན་པོའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོས་བགྲོ་གླེང་གོ་སྒྲིག་འདི་འདྲ་ཞིག་ཞུ་དགོས་པའི་དགོས་པ་དང་རྒྱུ་མཚན་དེ་ད་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འདི་གིས་འཛམ་བུ་གླིང་ལ་དཀའ་ངལ་ག་རེ་སྤྲད་པ་འདི་ད་ངས་ཞུ་མ་དགོས། ང་རང་ཚང་མས་མཁྱེན་གསལ་རེད། ཏོག་དབྱིབས་ཀྱི་ནད་ཡམས་ཀྱི་དཀའ་ངལ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་གི་གཞུང་། བརྒྱུད་ལམ། མི་མང་ཁྱོན་ཡོངས་ཀྱིས་རྒྱ་ནག་ལ་ཡང་སྐྱོན་བརྗོད་དང་ངོ་རྒོལ་བྱེད་དུས་ཚོད་ཅིག་བསྐྱལ་བསྡད་ཡོད་རེད། དེ་ཡིན་དུས་བོད་ནང་གི་ཛ་དྲག་གནས་སྟངས་འདི་ཨ་ནི་དུས་ཚོད་ཐུང་ཐུང་གི་ཙམ་ལ་ད་ལོ་60 70 1949 ནས་59བར་ལ་ཡང་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་ལ་ཡང་རང་དབང་རང་བཙན་གྱི་ཆེད་དུ་འཐབ་རྩོད་བྱས་རྗེས་བོད་མི་མང་པོ་ཅིག་ཚེ་སྲོག་ཤོར་ཡོད་རེད། ཁྲི་ཕྲག་མང་པོ། 59བོད་ཤོར་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་བོད་གཞུང་རྒྱ་གར་ཐེག་པའི་གནས་སྟངས་ཆགས་ནས་ཨ་ནི་དེ་ནས་66 ནས་77བར་ལ་ཡང་ང་རང་ཚོ་ཡོངས་གྲགས་རིག་གནས་གསར་བརྗེ་ཟེར་ནས་ཞུ་བསྡད་ཡོད་དེ་གང་ལྟར་གནམ་གྱི་ས་རིམ་པ་ནང་བཞིན་བརྡུངས་བྱས་བོད་ལ་ཡང་ད་ང་རང་ཚོ་བོད་མི་ས་ཡ་6ནས་ས་ཡ་1ལྷག་རྐྱེན་འདས་དང་ཨ་ནི་དགོན་པ་6000ལྷག་གཏོར་བཤིག་བཏང་སོང་ཟེར་གི་ཁ་ནས་མ་ནས་བཏོན་ཡོང་པའི་གནས་སྟངས་ཛ་དྲག་དེ་བྱུང་བ་རེད། དེ་ནས་69ཡིག་ཆས་ཨ་ནི་ཅིག་ཁྲ་ལ་ཕྲན་བུ་གི་དགོན་པ་ཡིན་ན་བསྐྱར་བཞེངས་བྱས་ཡོད་པ། ཆོས་དད་རང་དབང་ཡིན་ན་ཁྲ་ལ་ཕྲན་བུ་ཡོད་པའི་རྣམ་པ་ཅིག་བྱུང་བ་རེད། ཡིན་ན་ད་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དེས་དབུས་པའི་གི་ཨ་ནི་ཅིག་བོད་ཀྱི་མི་རིགས་ཀྱི་ལ་ཞེན་དང་ཆོས་དང་རིག་གཞུང་ལ་དང་བ་ཡོད་མཁན་གྱི་དབུ་ཁྲིད་དེ་ཚོ་བཙོན་ཁང་ནས་བཏོན་པའི་རྗེས་ཀྱི་ཁོང་རྣམ་པས་དབུ་ཁྲིད་བྱས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་རྩ་དོན་སླར་གསོ་བྱེད་ཡོང་དུས་ཙམ་ལ་ཡང་རྒྱ་ནག་གཞུང་གིས་ཡང་རྒྱལ་གཅེས་ཆོས་གཅེས་དང་མིང་འདྲ་མིན་སྣ་ཚོགས་བཏགས་བྱས་གནས་མེད་ཀྱི་དུས་ཚོད་དུ་བྱུང་བ་རེད། ད་དེ་ནས་བྱས་བྱས་1987 དང་88 89ལོ་ང་རང་ཚོ་ཡོངས་གྲགས་ཀྱི་དར་དམར་འོག་ཏུ་འཚར་ལོངས་བྱུང་བའི་གཞོན་སྐྱེས་ཟེར་བྱས་ནས་ད་ལྟ་བོད་རང་བཙན་མཐོང་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད། འདི་གས་དེ་བོད་ཀྱི་རྒྱལ་ས་ལྷ་ས་ནས་བྱས་བྱས་བོད་ཆོལ་ཁ་གསུམ་གྱི་ངོ་རྒོལ་གནས་ཚུལ་དེ་བྱུང་བ་རེད། ད་དེ་ནས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་རེད། ད་དེ་ནས་2009ནས་ཨ་ནི་2019བར་ལ་བོད་ནང་ལ་ཡང་བོད་མི་རྒན་དར་གཞོན་གསུམ་སྐྱ་སེར་དབྱེར་མེད་ཀྱི་མི་153གྱིས་སོ་སོའི་གཟུགས་པོ་འཇལ་མེ་སྲེག་བཏང་བྱས་བོད་མི་རིགས་དང་རྩ་དོན་གྱི་འཐབ་རྩོད་ལས་འགུལ་སྤེལ་ཡོད། ཡེར་ཛ་དྲག་ད་འདི་གའི་དེ་ཐོག་ལ་ཡང་ཅིག་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཞུ་སྐུལ་བྱེད་མཁན་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་དེ་ལས་འགན་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་བཙན་བྱོལ་ཡོད་བོད་མིའི་སྒྲིག་འཛུགས་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཨ་ནི་ང་རང་ཚོ་བོད་མི་མང་བཙན་བྱོལ་ཡོད་མི་མང་འདི་ལ་ཡོད་རེད། གང་ཅི་ཡང་ཞུས་ཡོད་དེ་དེ་འདྲའི་གནས་སྐབས་ཀྱི་རྒྱ་ནག་ལ་ཡང་འཛམ་བུ་གླིང་གི་སྐྱོན་བརྗོད་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་གནོན་ཤུགས་སྤྲད་འགྲོ་བྱུང་ཡོད་མ་རེད། ཡིན་ན་རྒྱལ་འཛམ་བུ་གླིང་གི་གནོན་ཤུགས་དེ་མཉམ་དུ་ལ་ཡང་གཙོ་བོ་དེ་ག་རེ་ཟེར་ན་རྒྱལ་ཁབ་སོ་སོའི་རྒྱལ་སྲུང་རེད། ཕྱི་འབྲེལ་རེད། ཚོང་འབྲེལ་རེད། འདི་ཚོའི་ཐོག་ལ་གསུངས་པ་མ་གཏོགས་ཅིག་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་ལ་ཡང་གསུང་མཁན་དེ་ཉུང་ཉུང་རེད། ད་འདི་གསུང་ཐུབ་པ་ཅིག་བཟོས་པས་ང་ཚོའི་ལས་འགན་རེད། བོད་ནང་གི་དེ་འདྲའི་གནས་སྐབས་ཛ་དྲག་ག་འདྲ་ཡོད་ཟེར་ཞུས་པ་ཡིན་ན་རྩ་བའི་བརྒྱུད་ལམ་ཡོངས་རྫོགས་བཀག་བྱས་ང་ཚོས་ཧ་གོ་གི་ཡོད་མ་རེད། ང་ཚོས་གསལ་པོ་བྱས་ནས་ཤེས་ཡས་དེ་རྒྱ་ནག་དམར་པོའི་སྲིད་གཞུང་གི་གཞུང་འབྲེལ་འགོ་ཁྲིད་ཡོངས་རྫོགས་བོད་དང་འབྲེལ་བའི་གནད་དོན་སྐད་ཆ་གང་བཤད་པ་དེ་ལ་ག་རེ་བཤད་དགོས་ཟེར་དང་པོ་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཁ་བྲལ་ལ་སྐོར། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད། གཉིས་པ་དེ་ཁ་བྲལ་ལ་ངོ་རྒོལ། གསུམ་པ་དེ་རྡུང་རྡེག་ཚ་ནན་ཟེར་དེ་རེད། ད་ང་ཚོ་དཔེ་མཚོན་དེ་ཞུས་པ་ཡིན་ན་ཉེ་བའི་ཆར་ལ་ཡང་ཟླ་བ་གཅིག་ཙམ་ནང་ལ་ཡང་རྒྱ་ནག་གི་ཞི་ཅིན་ཕིང་འགོ་ཁྲིད་པའི་དཔོན་པོ་བདུན་ཡོད་པའི་ནང་གི་ཨང་ཀི་བཞི་པ་དེ་བོད་དང་ཐད་ཀར་འབྲེལ་བ་ཡོད་པ་སྲིད་གྲོས་ཀྲུའུ་ཞི་ཝང་ཡང་བོད་ཕེབས་པའི་སྐད་ཆ་ད་ག་རང་རེད། རྒྱལ་བ་རིན་པོ་ཆེར་མཚན་སྨད་ཁ་བྲལ་ལ་ངོ་རྒོལ་རྡུང་རྡེག་ཚ་ནན། དེའི་རྗེས་ལ་ཡང་ད་གཟའ་འཁོར་གཉིས་ཙམ་སྔོན་ལ་ཡང་ཕྱི་སྲིད་བློན་ཆེན་བོད་ཕེབས་པ་ད་ག་རང་རེད། ད་དེ་ལས་ཀྱང་ལྷག་པ་ཁ་སང་ཁ་ནུབ་གཟའ་པ་སངས་དང་སྤེན་པ་ལ་ཡང་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡང་ཨ་ནི་རྒྱ་ནག་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་ཚོགས། ཞི་ཅིན་ཕིང་སྐབས་ནས་ཐེངས་གཉིས་རེད། 1980བྱས་ཐེངས་བདུན་ཚོགས། དེའི་ནང་ལ་ཡང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་པའི་དཔོན་པོ་བདུན་དེ་སླེབས་ཡོད་རེད། ད་བོད་དང་འབྲེལ་བ་ཡོད་དཔོན་རིགས་ཚང་མ་སླེབས། དེ་ལ་སྐད་ཆ་ག་རེ་བཤད་དགོས་རེད། ཞི་ཅིན་ཕིང་གཏམ་བཤད་ག་རེ་བྱས་ཡོད་རེད། ཁ་བྲལ་ལ་ངོ་རྒོལ། ཨ་ནི་མི་མང་སྐུལ་སློང་བྱས་ནས་ཁ་བྲལ་ལ་ངོ་རྒོལ་བྱས། ཨ་ནི་དེ་ལས་ལྷག་པའི་བོད་ཀྱི་ནང་ཆོས་དེ་རྒྱ་ནག་ཀྲུང་གོ་ཅན་ལ་བསྒྱུར་ཡས། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡས། ཆོས་ལུགས་ནང་ག་ས་ཀྲུང་གོ་ཅན་ལ་བསྒྱུར་ཡས། རྒྱ་མི་བསྒྱུར་དགོས་ཟེར་སྐད་ཆ་དེ་ཚོ་སླེབས་ཡོད་རེད། ཧང་སང་ཛ་དྲག་བྱས་ཙང་འདི་གས་ནི་བོད་ནང་གི་གནས་སྟངས་དེ་མཚོན་དགོས་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡང་ཏོག་དབྱིབས་ཀྱི་ནད་རིམས་ལ་ཡང་བརྟེན་བྱས་ཨ་ནི་ཅིག་བོད་ལ་ཡང་ཆོས་ཕྱོགས་དང་འབྲེལ་བའི་འདུ་འཛོམས་བྱེད་སྒོ་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་བཀག་འགོག་བྱེད་དགོས་རེད། དེང་སང་ཉེ་བའི་ཆར་ཞུ་དོན་གྱི་གནས་ཚུལ་དེ་ཚོ་ཚང་མ་ལོ་རྣམ་པ་ཁོ་རང་ལོགས་ཀ་ཅིག་ཐོག་ནས་སྲུང་བརྩི་ཞུ་དགོས་རེད། ཕྱོགས་གཞན་པ་ཞིག་ནས་རྒྱ་ནག་ལ་ཡར་ཡུལ་སྐོར་ཡོང་མཁན་དེ་མི་ཞེ་པོ་ཅིག་སླེབས་དགོས་རེད། འཛུགས་སྐྲུན་གྱི་མིང་ཐོག་ནས་ཞེ་པོ་ཅིག་སླེབས་དགོས་རེད། དེ་གས་དེ་བོད་ནང་གི་མི་འབོར་རེད། ཁོར་ཡུག་རེད། དཔལ་འབྱོར་རེད། གང་ཅིའི་ཐད་ནས་འཕྲོད་བསྟེན་རེད། ཛ་དྲག་ག་ཚོད་ཆགས་བྱེད་སྟངས་དེ་ཚོའི་ཐོག་ལ་ཡང་ད་དེ་འདྲ་དེ་གདན་ཞུ་ཕུལ་བའི་ནང་ནས་ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འཆར་འགན་འཛིན་བསྟན་འཛིན་མཁའ་འགྲོ་ལགས། བོད་ཀྱི་བརྡ་འཕྲིན་སྲུང་སྐྱོབ་ལས་འཆར་གྱི་འགན་འཛིན་བློ་བཟང་རྒྱ་མཚོ་སྲི་ཐར་ལགས། བོད་རང་བཙན་འཐབ་རྩོད་པ་བསྟན་འཛིན་དོན་གྲུབ་ལགས། བོད་ཀྱི་བུ་ཆུང་ཚོའི་ལས་འགུལ་ཚོགས་པའི་ཚོགས་གཙོ་ངག་དབང་ཁྲི་ཐར་ལགས་བཅས་བྱས་གཞུང་འབྲེལ་མིན་པའི་ཚོགས་པ་འདི་གས་ཀྱིས་དེང་སྐབས་ཁ་ལ་ཡ་བོད་ནང་ཛ་དྲག་གནས་སྟངས་ག་འདྲས་བྱུང་བ་ནས་འདི་ལ་ཡ་དང་པོ་བྱས་ཏེ་གདོང་ལེན་དང་ཞུ་སྐུལ་སྤེལ་མཁན་གྱི་ལས་འགུལ་སྤེལ་མཁན་གྱི་ཚོགས་པ་དེ་ཚོ་ཆགས་ཡོད། རྒྱ་ནག་གི་ཏོག་དབྱིབས་ནད་རིམས་བྱུང་བའི་རྗེས་ལ་ཡིན་པ་ཡིན་ན་དེ་ཉེ་ཆར་ཟླ་བ་ཁ་ཤས་ཀྱི་རིང་ལ་ཡུལ་དུས་གནས་བབ་ལ་དཔག་པའི་ལས་འགུལ་གང་ཡོད་པ་སྤེལ་མཁན་གྱི་རྗེས་ལ་ཆགས་ཡོད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་བསྟན་འཛིན་དོན་གྲུབ་ལགས་འདྲ་བོ་བྱེད་མཁན་ཡིན་ན། ལྷག་པར་དུ་བསྟན་འཛིན་དོན་གྲུབ་ལགས་འདྲ་བོ་བྱེད་མཁན་ནི་ད་གང་ལྟར་མི་ལོ་20་རྩ་གྲངས་ཅིག་རིང་ལ་ཡང་བོད་རང་བཙན་ཆེད་དུ་ལས་འགུལ་སྤེལ་མཁན་དེ་ཆགས་ཡོད། ཉེ་བའི་ཆར་ཏོག་དབྱིབས་ནད་རིམས་དེ་བྱུང་བ་ནས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཆེ་ཆུང་སྣ་ཚོགས་ནང་དུ་མང་ཤོས་དེ་ཁོང་རྣམ་པ་ཐོན་བསྡད་ཡོད་རེད། དེ་བྱས་ཙང་ཉམས་མྱོང་བྱུང་བ་རྒྱུས་མངའ་བྱུང་བ་དེ་ཐུགས་ཕན་གསོས་ཡོད་བསམ་པའི་རྒྱུ་མཚན་དེ་ཐོག་གདན་འདྲེན་ཞུས་ཡིན། ད་ནང་བཞིན་དུ་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཡིན་པ་ནི་བརྡ་འཕྲིན་སྲུང་སྐྱོབ་ཟེར་བྱས་བྱས་དྲ་རྒྱའི་བརྒྱུད་ལམ་གྱི་སྲུང་སྐྱོབ་ཀྱི་ཅིག་ལས་གཞིའི་ཐོག་ལ་འགན་འཁྱེར་བྱས་ཕྱག་ལས་གནང་དགོས་རེད། དེ་ཡང་བོད་ནང་གི་ང་ཚོའི་ཛ་དྲག་གནས་སྟངས་ཆེ་ཤོས་དེ་ག་རེ་ཟེར་ན། བོད་ནང་ལ་ག་རེ་བྱེད་ཡོད་དེ་དྲ་རྒྱའི་བརྒྱུད་ལམ་གྱི་རྒྱ་དེ་བཀག་འགོག་བྱེད་ཡོད། དེ་ཚོའི་ཐོག་ལ་ཡང་ཁོ་རང་གི་རྒྱུས་མངའ་དང་ཁོ་རང་གི་ནང་རྒྱུས་མངའ་ཕྱག་ལས་གནང་དགོས་རེད། ཉམས་ཞིབ་གནང་དགོས་རེད། དེ་ཡིན་ཙང་དེ་ཐུགས་ཕན་གསོ་ཡའི་ཆེད་དུ་གདན་འདྲེན་ཞུས་པ་ཡིན་ཟེར་ཞུས་ངོ་སྤྲོད་ཞུ་བ་དང་ཆབས་ཅིག་ཨ་ནི་ངས་ལས་རིམ་དངོས་སུ་ལས་གཞི་དངོས་གཞི་དུ་ཞུས་ཆོག་ཞུས་ཡིན། བརྗོད་གཞི་ད་ག་རང་སྒང་ལ་ཡ། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དང་བོད་ནང་གི་ཛ་དྲག་གནས་སྟངས་སྒང་ལ་ཡ་བཀའ་མོལ་དེ་དེ་འདྲ་ངས་ལས་རིམ་དེ་ད་ཁ་སང་སྔོན་ནས་ཕུལ་ཡོད། དེ་འདྲ་ཡིན་སོང་ཆོག་སྒང་ལ་བཞག་ཡོད། འདི་གཞི་བཞག་གི་དུས་ཚོད་བཀག་མ་དགོས་ཐོག་ད་ག་རང་དེ་རུ་ནང་ཟེར་རོགས་ཞུ་བ་དང་ཆབས་ཅིག་ཨ་ནི་དང་པོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་ཨ་ནི་བརྗོད་གཞི་དེ་དང་འབྲེལ་བའི་ཐོག་ལ་ཡ་གསུང་བཤད་གནང་རོགས་གནང་ཞུ་ཡ་ཐུགས་རྗེ་ཆེ། འདི་གི་གོ་སྒྲིག་གནང་མཁན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་དང་དེ་བགྲོ་གླེང་ནང་ལ་ཆ་ཤས་ལེན་མཁན་གྱི་གཏམ་བཤད་པ་རྣམ་པ། འདི་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། གསར་འགོད་པ་ཚང་མ་ལོ་ལ་ངས་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བཞིན་ཞུ་ཡས་ཡིན། ཨ་ནི་ད་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ད་ནི་དེ་བརྗོད་གཞི་བཞག་པ་གཞིར་བཟུང་རྒྱ་ནག་ནས་བྱུང་བའི་གི་ཏོག་དབྱིབས་ནད་ཡམས་དང་བོད་ནང་གི་ཛ་དྲག་གི་གནས་སྟངས་ཟེར་འདིའི་སྒང་ད་ནི་ང་ཚོ་བགྲོ་གླེང་བྱས་རེད། ཨ་ནི་སྔོན་འགྲོ་ཚོས་ད་ལྟ་དེ་གཏམ་བཤད་འདི་སྐར་མ་5་ཡི་ནང་མཇུག་སྡོམ་བྱེད་དགོས་དུས་ཙམ་པ་ལ་ད་ད་ལྟའི་རྒྱ་ནག་གི་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱི་ང་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་རེད། གྱོང་གུན་ག་རེ་རག་ཡོད་རེད་ཟེར་དེ་ཞིབ་ཕྲའི་གནས་ཚུལ་ཐོག་ནས་གཅིག་གཅིག་ཞུས་མ་དགོས་པའི་ཐོག་ནས་འགྲོ་འཛམ་གླིང་འདིའི་སྒང་གི་འགྲོ་བ་ཡིན་པ་ཆ་ཚང་གཅིག་ལ་གང་ཅིའི་མཐོང་ཆོས་མྱོང་གསུམ་གྱི་སོ་སོར་དཀའ་ངལ་འཕྲད་དེ་དུས་ཙམ་པ་ལ་ད་འདིའི་གི་གྱོང་གུན་ག་ཚད་བྱུང་སོང་། དཀའ་ངལ་ག་ཚད་བྱུང་བ་དེ་ཞིབ་ཕྲའི་གི་ང་ཚོ་གཅིག་གཅིག་བྱས་ནས་ཞུ་དགོས་ཀྱི་གནས་སྟངས་མི་འདུག་ད་ཡིན་པས་ན་བརྗོད་གཞི་འདི་ལྟ་བྱས་ནས་འགྲེལ་བརྗོད་ཞུས་པ་ཡིན་ན། དང་པོ་འདི་ལ་ད་ལྟའི་གི་ཚིག་གི་ཐ་སྙད་བེད་སྤྱོད་བྱེད་སྟངས་ཐོག་ནས་ང་རང་ཚོ་སྤྱི་ཚོགས་རེད། ཕྱིའི་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་ན་ཚ་འདི་གི་མིང་འདི་ལ་ཨ་ནི་ཅིག་རྒྱ་ནད་ལབ་དང་མ་ལབ། འདི་ལ་རྒྱ་ནད་ལབ་པ་ཡིན་ན་ཅིག་རྒྱ་ནག་མི་རིགས་ལ་ཕོག་ཐུག་ཤོར་ཡ་རེད་ཟེར་ཡ་རེད། ད་འདིའི་ནང་ལོགས་འདི་མི་རིགས་ཀྱི་ཐོག་ནས་ཀྱི་དབྱེ་འབྱེད་ཡོང་གི་རེད་ཟེར་ཡ་རེད། ད་མཐོང་ཆུང་ཡོང་གི་ཟེར་ཡ་རེད། བགྲོ་གླེང་ཡོང་གི་རེད། ངས་བསམ་བློ་བཏང་བ་ཡིན་ན་འདི་ལ་རྒྱ་ནད་ཟེར་གྱི་ང་ཚོའི་གི་ཐ་སྙད་བེད་སྤྱོད་བྱས་ཏེ་འོས་ཤིང་འཚམ་པ་ཅིག་ངོས་འཛིན་ཞུས་བསྡད་ཡོད། ག་ཅི་ཡིན་ཞུ་ན་ང་རང་ཚོའི་གི་འགྲོ་བ་མིའི་གི་ལྷག་པར་དུ་ཡང་འཛིན་འདིའི་སྤྱི་ཚོགས་ནང་འཛམ་གླིང་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ནད་ཡམས་ཡིན་པ་ཡིན་ན་འདྲ་འདུག་ཅ་དངོས་ཡིན་པ་ཡིན་ན་འདྲ་འདུག་ཐོན་ཁུངས་འདིའི་གི་ས་ཆ་ལ་གཞི་བཞག་བྱས་ནས་མིང་བཏགས་ཡས་འདི་སྤྱི་བཏང་གི་འགྲོ་སྟངས་དང་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། འདས་པའི་གི་ལོ་རྒྱུས་ནང་ལོགས་ལ་Spanish flu ཟེར་ནས་སྤེན་ནས་བྱུང་བའི་གི་ནད་ཡམས་དེ་ལ་བལྟ་ཡ་རེད། ད་ག་ནང་བཞིན་གྱི་ཨ་ཧྥི་རི་ཀ་ནས་བྱུང་བའི་གི་ཨི་བོ་ལ་ལ་ཨ་ཧྥི་རི་ཀ་ཨི་བོ་ལ་ཟེར་ནས་ཞུ་ཡ་རེད། ད་ག་ནང་བཞིན་གྱི་ཅ་དངོས་ཀྱི་ཐོག་ལ་ཅ་དངོས་ཀྱི་འབྱུང་ཁུངས་དེའི་གི་ས་གནས་ཀྱི་གཞི་བཞག་གི་ཐོག་ནས་མིང་བཏགས་ཡ་རེད། ཡིན་དུས་ཙམ་པ་ད་ལན་གྱི་རྒྱ་ནད་ཀྱི་ཏོག་དབྱིབས་ནད་ཡམས་འདི་རྒྱ་ནད་འདི་གང་ཅན་ད་ལྟའི་ཆ་ལ་ཅིག་དཔྱད་ཞིབ་རང་གི་ཐོག་ནས་ཀྱི་ད་ལྟ་གསལ་པོ་གསལ་ཁ་ཁེལ་ཡོད་མ་རེད། འདི་རྒྱ་ནག་གཞུང་གི་ངོས་ནས་ཀྱི་བཟོས་པ་ཞིག་རེད་འདུག་རང་བཞིན་བྱུང་བ་ཞིག་རེད། འདི་རྩོད་རྙོག་རང་རེད། ཡིན་དུས་ཙམ་པ་འདི་གལ་སྲིད་རྒྱ་ནག་གི་ཐོག་ནས་ཀྱི་གུ་ཡངས་པོ་གི་གནས་སྟངས་ཆེ་ཞིག་ནས་གལ་སྲིད་འཛམ་གླིང་གི་རང་དབང་དང་ཅིག་དབང་ཚད་དང་ལྡན་པའི་གི་ཅིག་བརྟག་དཔྱད་བྱས་པ་འདི་གི་ཐོག་ནས་ཁུངས་ལྡན་གྱི་ཐོག་ནས་ཀྱི་གནས་ཚུལ་གསལ་པོ་ཆགས་ཡོང་ཡ་གི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ནད་ཡམས་འདི་རྒྱ་ནད་ཡིན་པ་ཅིག་གསལ་པོ་གསལ་རྐྱང་རེད། གང་ཅིའི་ནད་ཡམས་འདི་དང་པོ་ཉིད་ནས་ཕྱི་ཟླ་12་ནང་ལ་བྱུང་ཡོང་དུས་ཙམ་པ་ལ་གནས་ཚུལ་སྦས་གསང་བྱེད་ཡ་རེད། འདི་ནས་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་ནང་ལོགས་ལ་ཧམ་བཤད་དང་རྫུན་གཏམ་རང་ལ་བརྟེན་བྱས་ནས་ད་ད་ལན་འཛམ་གླིང་འདིའི་ནང་གི་དུས་རབས་21་འདིའི་གི་གོད་ཆག་ཆེ་ཤོས་ཅིག་གང་ཅན་ད་རིང་ཉི་མ་ད་རིང་བར་དུ་བརྩིས་པ་ཡིན་ན་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་གནད་དོན་གྱི་ཨ་ནི་ཅིག་ཁོ་རང་ཚོས་ཀྱི་གྲུབ་ཐོ་ཞིག་བལྟས་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ནད་དུག་ཕོག་པ་འདི་མི་ས་ཡ་20་རྩ་གྲངས་25་ཙམ་ཅིག་བཤད་ཀྱི་ཡོད་རེད། ཚེ་སྲོག་ཤོར་བ་འདི་མི་འབུམ་བརྒྱད་རེད། ང་རང་ཚོའི་གནས་ཡུལ་རྒྱ་གར་དུ་ཆ་མཚོན་པ་ཡིན་ན་མི་ས་ཡ་3་ལས་མང་བ་ཅིག་ལ་ནད་དུག་ཕོག་པ་དང་ཚེ་སྲོག་ཤོར་བ་དེ་མི་64,000་ཞིག་བཤད་དགོས་རེད། ཉི་མ་ནས་ཉི་མ་དུས་ནས་དུས་ནད་ཡམས་འདི་ཛ་དྲག་ཆེ་རུ་ཅིག་འགྲོ་བཞིན་པའི་སྒང་ གནས་སྟངས་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་མ་འོངས་པའི་གི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་དུས་རབས་བྱས་འགྲོ་གི་རེད། མི་ཐོག་བྱས་འགྲོ་གི་རེད། གང་ཅི་ནད་ཡམས་འདི་གཞུག་མ་མི་ཐོག་གསར་པ་སུ་འདྲ་ཅིག་གིས་གོ་བ་ཡིན་ན་ཀྱང་འདི་གལ་གནད་རང་ཡིན་པ་ཅིག་དང་། གང་ཅི་རྒྱ་ནག་གཞུང་གི་གནས་ཚུལ་སྦས་གསང་བྱས་པ་དང་འཁྱོག་གཏམ་བྱས་པ་དང་ཧམ་བཤད་བྱས་པ་རང་བརྟེན་ཞིང་འདི་འགན་ཆ་ཚང་ཅིག་འདི་གི་འགན་འཁྲི་རེད། འདི་གི་ནག་ཉེས་རེད། འདི་གི་འགན་ཆ་ཚང་ཅིག་རྒྱ་ནག་གཞུང་ལ་གསལ་པོ་ཡོད་དུས་ཙམ་པ་ལ་འདི་གལ་གནད་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡོད། ད་བོད་ནང་གི་གནས་སྟངས་ཆ་མཚོན་པ་ཡིན་ན་སྤྱིར་བཏང་བོད་ནང་ལ་ང་རང་ཚོས་འདས་པའི་གི་མི་ལོ་70་འདིའི་རིང་ལོགས་ལ་བསམ་ཡུལ་ལས་འདས་པ་ང་རང་ཚོས་རྒྱུན་དུ་ཚིག་བེད་སྤྱོད་བྱེད་ཡ་འདི་དམྱལ་བ་མི་ཡུལ་ལྟར་ནང་བཞིན་ཞིག་ཡིན་པ་འདི་གསལ་པོ་གསལ་རྐྱང་རེད། བཙན་གནོན་དྲག་གནོན་ད་ག་ནང་བཞིན་གྱི་གནས་ཚུལ་ཡིན་ན་སྐད་གང་ཅན་ད་རང་དབང་གི་ཐོག་ལ་ང་ཚོས་སྐད་ཆ་བཤད་པ་ཡིན་ན་ཐ་ན་སོ་སོའི་གི་རྩ་བའི་བླ་མ་གི་སྐུ་པར་འབྲི་སྦྱོང་བྱེད་ཡ་གི་རང་དབང་ཡོད་མ་རེད། ཡིན་ཙང་འདི་འདྲའི་གི་ཉག་ཕྲ་བའི་གི་དཀའ་ངལ་ཅིག་རེད། རྒྱ་ནད་ཏོག་དབྱིབས་ནད་ཡམས་དང་པོ་བྱུང་ཡོང་དུས་ཙམ་པ་ལ་སྤྱི་ཟླ་12་ནང་ལོགས་ལ་ཝུ་ཧན་ནས་རྒྱ་ནག་གི་གྲོང་ཁྱེར་མང་པོ་སྒོ་རྒྱག་ཡ་འགོ་བཙུགས་རེད། འགྲོ་ཤོག་ཡ་མེད་སྐྱོར་གྱི་བཀག་སྡོམ་བྱས་པ་རེད། ཡིན་ནའི་བོད་དང་ཤིན་ཅང་ནང་ལོགས་ལ་གནམ་གྲུ་བཏང་ཡ་རེད། གོ་རེད། རང་དབང་གི་ནམ་རྒྱུན་ག་རེ་ཡོད་པ་དེ་གུ་ཡངས་རང་བཞག་པ་རེད། འདི་བཞག་ཡ་གི་ཐོག་ནས་ཀྱི་ག་རེ་གསལ་ཁ་སྟོན་དགོས་རེད་ཟེར་ན། རང་བཞིན་གྱི་མི་རིགས་ལ་མཐོང་ཆུང་། ཁྱད་གསོད། མི་རིགས་ཀྱི་དབྱེ་འབྱེད་ཡོད་པ་འདི་གསལ་པོ་ཞིག་སྟོན་དགོས་རེད། ཡིན་དུས་ཙམ་པ་ཕྱི་ཟླ་12་ཀྱི་བརྒྱུད་རིམ་རྗེས་ནས་གངས་ཅན་བོད་ནང་ལོགས་ལ་ཏོག་དབྱིབས་ནད་ཡམས་རྒྱ་ནད་འདི་ལ་ཁ་གཡར་བྱས་བྱས་ནས་དམ་དྲག་བྱེད་ཡ། ད་སྲུང་བརྩི་བྱེད་ཕྱོགས་ཆ་མཚོན་པ་ཡིན་ན་ཕྱི་ཟླ་2་པའི་ནང་ལོགས་ལ་ང་རང་ཚོའི་བོད་པའི་གི་ལོ་གསར་གཙོས་པའི་ང་རང་ཚོའི་གི་ཆོས་ཟླ་དང་པོ་ཞིག་བརྩིས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་བྱ་བ་ཧ་ལས་པའི་མང་པོ་གི་བོད་པའི་མི་གིས་བོད་ནང་ལོགས་ལ་སྲུང་བརྩི་བྱེད་ཀྱི་ཡོད་རེད། སོ་སོའི་གི་སྲོལ་རྒྱུན་ལ་སྤེལ་རེད། སོ་སོའི་གི་སེམས་ཀྱི་འདོད་མོས་ལ་སྤེལ་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ལ་ཁ་གཡར་བྱས་ནས་དམ་དྲག་བྱས་རེད། བཙན་གནོན་བྱས་རེད། ད་ནང་བཞིན་གྱི་སྲུང་བརྩི་བྱས་དེ་འདྲ་ལ་བཀའ་རྒྱ་བཏང་བྱས་ནས་གལ་སྲིད་ཁྱེད་རང་ཚོས་དེ་འདྲས་སྲུང་བརྩི་བྱས་པ་ཡིན་ན་འཇུ་བཟུང་བྱེད་ཀྱི་ཡིན་ད། དེ་འདྲས་ཀྱི་ཐོག་ནས་ཀྱི་ཧ་ལས་པའི་གི་དམ་དྲག་ཆེན་པོའི་གནས་སྟངས་ཅིག་ཆགས་ཡོད་རེད། ད་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ། སྤྱི་ཟླ་12་དང་པོ་དེ་འདྲའི་ནང་ལོགས་ལ་ད་ནད་ཡམས་འདི་རྒྱ་ནད་འདི་གི་ཐུག་པ་ནང་བཞིན་འཁོལ་བསྡད་པའི་གི་དུས་ཚོད་ལ་རྒྱ་ནག་ནས་འགྲོ་བའི་གི་ཡུལ་སྐོར་སྤྲོ་འཆམ་བོད་ཀྱི་རྒྱལ་ས་པོ་ཏཱ་ལ་ལྷ་ས་གཡས་གཡོན་ལ་སླེབས་བྱས་ནས་ག་རེ་རྒྱ་མོ་གཉིས་ཀྱིས་རྣམ་པ་ཚོས་ཚང་མས་གསར་འགྱུར་བརྒྱུད་ལམ་ཁག་ལ་གཟིགས་ཡོང་བསམ་གྱི་འདུག་ག་རེ་བཤད་ཡོད་ཟེར་ན་ནད་ཡམས་འདི་གི་ཁྱབ་གདལ་འགྲོ་བ་ལ་ང་ཚོ་ལ་གལ་སྣང་བ་མེད་ཟེར་ཡ་རེད། ད་འདི་གི་ངས་ག་རེ་གསལ་པོ་རེད་མཐོང་འདུག་ཟེར་ན་རྒྱ་ནག་གཞུང་ཙམ་མིན་པ་གི་རྒྱ་ནག་མི་མང་གི་ཐོག་ནས་བོད་པ་ལ་ག་ཚོད་ཅིག་མཐོང་ཆུང་ཡོད་མེད། བོད་པ་ལ་ཅིག་ལྟ་སྟངས་དེ་མི་རིགས་ཀྱི་དབྱེ་འབྱེད་ག་ཚོད་ཡོད་མེད། མཐོང་ཚུལ་ཁོ་རང་ཚོས་ཀྱི་ཅིག་གདེང་འཇོག་ག་ཚོད་བྱེད་ཀྱི་ཡོད་མེད་དེ་གསལ་པོ་ར་འཕྲོད་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་དུས་ཙམ་པ་ནད་ཡམས་འདི་ལ་རྒྱ་ནག་གཞུང་དང་མི་མང་གཉིས་ཀ་གི་ཐོག་ནས་བོད་པའི་གི་ཐོག་ལ་ལྟ་སྟངས་ག་འདྲ་ཡིན་མེད། བོད་ནང་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཀྱི་ཛ་དྲག་གི་གནས་སྟངས་འདི་ག་འདྲ་ཞིག་ནས་གསལ་ཁ་ཆགས་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་དེ་ནི་ནད་ཡམས་ཡོང་བསྡད་པའི་གི་ད་ད་ལྟའི་གི་ཆ་ནས་ད་ནི་ཉེ་ཆར་ཆ་མཚོན་པ་ཡིན་ན་སྤྱི་ཟླ་8་པའི་ནང་ལོགས་ལ་བོད་པའི་གི་ང་རང་ཚོ་གི་ཞོ་སྟོན་ཟེར་དུས་ཙམ་པ་ལ་རང་བཞིན་གྱི་ཐོག་ནས་ཀྱི་ལོ་རྒྱུས་རང་བཞིན་གྱི་ལྡན་པའི་གི་སྲུང་བརྩི་བྱས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཏོག་དབྱིབས་རྒྱ་ནད་འདི་ལ་ཁ་གཡར་བྱས་ནས་བོད་པ་མི་འདུ་འཛོམས་བྱས་ཆོག་གི་མ་རེད། ད་ཡིན་ན་ཆོས་ཕྱོགས་ཀྱི་བྱ་བ་དེ་ཁོ་རང་ཚོའི་གི་ཆབ་སྲིད་ཀྱི་དྲིལ་བསྒྲགས་རང་འཁྱོག་གཏམ་བྱས་རང་བྱས་ནས་རྒྱ་མི་གི་ཨ་ནི་ཁོ་རང་ཚོའི་གི་རྒྱ་མི་ཁོ་རང་ཚོའི་གི་ཡུལ་སྐོར་སྤྲོ་འཆམ་ག་རེ་ཡིན་པ་དེ་ལ་ཨ་ནི་ཁྱེད་རང་དབང་རང་གི་ཐོག་ནས་གི་ག་བ་ཡིན་པ་ཡིན་ན་བཏང་ཆོག་ཡ། ག་རེ་ཡིན་པ་ཡིན་ན་བྱས་ཆོག་ཡ། བོད་པ་ལ་ནད་ཡམས་འདི་ཁ་གཡར་བྱས་ནས་དམ་དྲག་བྱེད་ཡ། འདུ་འཛོམས་བྱེད་མ་བཅུག་ཡ། ལྷག་པར་དུ་ཡང་ཞོ་སྟོན་གྱི་སྐབས་ལ་ནོར་བུ་གླིང་ག་འདྲ་པོ་ཆ་མཚོན་པ་ཡིན་ན་སྲུང་བརྩི་བྱེད་སའི་གི་ད་ཅིག་ཟློས་གར་འཁྲབ་སྟོན་བྱེད་སའི་གི་དགའ་སྤྲོ་ཚང་མས་བྱེད་སའི་གི་ད་ཅིག་བསྟི་གནས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འདིའི་སྐབས་དུ་ཞོ་སྟོན་དུས་ཚོད་འདི་ལ་དམིགས་བྱས་ནས་འཁྱོག་གཏམ་བྱེད་ཡ་གི་ཁོ་རང་ཚོའི་གི་དྲིལ་བསྒྲགས་ཀྱི་ལས་གཞི་ཞིག་སྤེལ་ཡོད་རེད། སོང་ཙང་རྒྱ་ནད་ཏོག་དབྱིབས་རིམས་ནད་འདི་ལ་བརྟེན་བྱས་ནས་བོད་པའི་ནང་གི་གནས་སྟངས་འདི་ཇེ་ཞན་དང་ཇེ་སྡུག་གང་ཅི་སྔ་མོ་ང་རང་ཚོས་ཞུ་བསྡད་པ་ནང་བཞིན་དམྱལ་བ་མི་ཡུལ་འདི་ད་ལྟའི་གི་འདི་ལས་ཚབས་ཆེ་ཞིག་ཆགས་ཡོད་རེད་ཞེས་ནས་ཞུས་ཡོད། ད་ནད་ཡམས་རྒྱ་ནད་འདི་ལ་ཁ་གཡར་བྱས་ནས་དྲ་རྒྱ་ཐོག་ལ་ད་གཙོ་བོ་ད་ལྟ་དེ་བློ་བཟང་ལགས་ཕེབས་ཡོད་དུས་དྲ་རྒྱའི་ཐོག་གསུངས་རེད། ཡིན་དུས་ཙམ་པ་དྲ་རྒྱ་གི་ཐོག་ལ་མི་སྒེར་གཅིག་དང་གཅིག་གིས་བཀའ་མོལ་ག་རེ་གནང་གི་འདུག་གནད་དོན་ག་རེ་ཡོད་འདུག་དེ་འདྲའི་གི་ཐོག་ལ་ནི་ཁོང་ཚོས་ཀྱི་འཇུ་བཟུང་བྱེད་ཡ། དེ་འདྲའི་ཐོག་ལ་གནས་ཚུལ་ཐོག་ལ་ཁོང་ཚོས་ཀྱི་ཐེ་བྱུས་བྱེད་ཡ། སོང་ཙང་རྒྱ་ནད་འདི་ལ་བརྟེན་བྱས་ནས་བོད་ནང་གི་གནས་སྟངས་འདི་དངོས་གནས་ད་ཅིག་ཧ་ལས་པའི་གི་ཛ་དྲག་གི་གནས་སྟངས་ཅིག་ད་ལྟ་ཆགས་བསྡད་ཡོད་རེད་ཞེས་ཞུས་ཡོད། ད་ནད་ཡམས་འདི་གི་བརྟེན་བྱས་ནས་ང་རང་ཚོ་ལ་ཁེ་ཕན་ག་རེ་སྒྲུབ་ཐུབ་ཡོད་འདུག་ད་བོད་ནང་གི་ཛ་དྲག་གནས་སྟངས་འདི་གི་བོད་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་ཅིག་འདི་སྒྲུབ་པའི་གི་འབད་བརྩོན་བྱེད་མཁན་གཅིག་དེ་ད་ང་ཚོ་བཙན་བྱོལ་མི་མང་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་རྒྱ་ནད་འདི་ལ་བརྟེན་བྱས་ནས་ཡང་རྐྱེན་ངན་གྲོགས་ཤར་གྱི་ཚུལ་དུ་བྱས་བྱས་ནས། འཛམ་བུ་གླིང་རྒྱལ་ཁབ་འདིའི་ནང་ལོགས་ལ་ལོ་རབས་20་30་ཅིག་གི་ནང་ལོགས་ལ་རྒྱ་ནག་ཟེར་དུས་ཙམ་པ་ལ་ཚང་མས་ཀྱི་ཚོང་གི་ཐོག་ནས་ཀྱི་མགོ་སྐོར་སྒྲུབ་ས་ཅིག་ཁེ་ཕན་ལེན་ས་ཅིག་སོ་སོའི་རྒྱལ་ཁབ་གཞན་པ་ཅིག་ཡིན་པ་ན་ཀྱི་རྒྱ་ནག་ལ་ཅིག་སྡང་ཟུག་བྱས་ནས་ཅིག་བཤད་འོ་བསམ་པ་ན་རང་བཞིན་གྱི་ཚོང་གི་ཐོག་ནས་ཀྱི་གྱོང་གུན་ཕོག་གི་རེད་བསམ་པའི་ཀྱི་ཅིག་སེམས་ནང་དོགས་པ་བྱེད་བསྡད་ཅིག་དང་དངངས་འཚབ་བྱེད་བསྡད་གནས་སྟངས་ཅིག་རེད། ཡིན་དུས་ཙམ་པ་ལ་ད་ལན་རྒྱ་ནད་ནད་ཡམས་འདི་ལ་བརྟེན་བྱས་ནས་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་མིག་འཚེར་བྱས་ནས། ལྷག་པར་དུ་ཡང་མི་མང་རང་བཞིན་གྱི་མི་མང་གི་སེམས་ཀྱི་ནང་ལོགས་མི་མང་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ད་ཅིག་རྒྱ་ནག་གི་གཞུང་ག་འདྲས་ཞིག་མེད། རྒྱ་ནག་གི་ནང་ལོགས་ལ་གནས་ཚུལ་གྱི་ཐོག་ནས་ཀྱི་དམ་དྲག་ག་ཚོད་ཡོད་མེད། རྒྱ་ནག་འདི་རྒྱལ་ཁབ་དངོས་གནས་ཅིག་ཕྱི་གསལ་མངོན་གསལ་དོད་པོ་གི་ཕྱི་གསལ་ནང་གསལ་གྱི་རྒྱལ་ཁབ་མེད་པ་ཅིག་གསལ་པོ་བྱས་ནས་ར་སྤྲོད་ཐུབ་ཡོད་རེད། ད་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ལ་མི་མང་རང་བཞིན་གྱི་ཐོག་ནས་ཀྱི་ བོད་གཙོ་བོར་གྱུར་པའི་གི་གྲངས་ཉུང་མི་རིགས། རྒྱ་ནག་གི་དམར་ཇོ་བོ་རྒྱ་དམར་གྱི་ཨ་ནི་ཅིག་བཙན་གནོན་དང་བཤུ་གཞོག་གི་འོག་ཏུ་ཡོད་པའི་གི་གྲངས་ཉུང་མི་རིགས་དེ་ཚོ་ལ་སྡིངས་ཆ་གོ་སྐབས་མང་པོ་ཅིག་ད་རག་ཡོད་པ་རེད། ཡིན་དུས་ཙམ་པ་དེ་སྔ་རྒྱབ་སྐྱོར་ཞེ་དྲག་མེད་བསྡད་པའི་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་རྒྱབ་སྐྱོར་གསར་པ་ཐོབ་ཡོང་ཡ་རེད། ད་ནང་བཞིན་གྱི་རྒྱལ་ཁབ་ཀྱི་དེ་སྔ་མི་མང་གི་རང་བཞིན་གྱི་ནང་ལོགས་ལ་བོད་ཀྱི་སྐོར་ལ་གླེང་སློང་བྱེད་ཡ་རེད། ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཟེར་ན། ད་གོ་སྐབས་འདི་ག་རེ་ཡོད་པ་འདི་འབད་བརྩོན་བྱེད་བྱས་ནས། དེ་ནས་དེ་སྡིངས་ཆ་སྒང་ལ་ཡོད་དེ་ངས་ཆ་ཚང་བཅས་ཀྱིས་ཨ་ནི་སོ་སོའི་གི་རང་ནུས་གང་ཡོད་ལ་བརྟེན་པའི་གི་ཚོགས་པ་སྒྲིག་འཛུགས་ཁག་གི་ངོས་ནས་འབད་ནས་འདྲ་འདུག་གང་ཟག་སྒེར་གྱི་ངོས་ནས་འབད་ནས་འདྲ་འདུག་གང་ཅིའི་ཆེ་ཆུང་ལ་མ་ལྟོས་པའི་གི་ཐུགས་འགན་བཞེས་བྱས་ནས་ལས་འགུལ་སྤེལ་བསྡད་ཡོད་རེད། ཡིན་ཙང་ད་འདི་འདྲའི་མུ་མཐུད་ནས་རྒྱུན་འཁྱོངས་བྱེད་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་ལས་འགུལ་སྤེལ་དགོས་ཡ་དེ་གནད་འགག་ཆེན་པོ་རེད། གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ལས་པའི་གལ་འགངས་ཆེན་པོ་རེད། ཡིན་དུས་ཙམ་པ་ད་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་དེ་ལོ་30 རྩ་གྲངས་ལོ་20 རྩ་གྲངས་སྔོན་གྱི་རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་དང་གཅིག་རྫུན་གཏམ་བཤད་ཡ་དང་འཁྲབ་སྟོན་བྱེད་ཡ་གི་ཁོ་རང་ཚོ་གི་རྣམ་འགྱུར་དང་གཅིག་གདེང་འཇོག་བཟོས་པ་དེ་ད་ད་ལན་རྒྱ་ནད་འདི་ལ་བརྟེན་བྱས་ནས་གསལ་ཁ་ཐོན་ཡོང་ཡ་གི་གནས་སྟངས་གཅིག་རེད། ད་རྒྱལ་སྤྱིའི་ནང་ལོགས་ལ་སྐར་མ་ག་ཚོད་འདུག་སྐར་མ་དགུ་ཙམ་འགྲོ་སོང་ཟེར། སྐར་མ་ ཨ་ལས་ལགས་སོ། སྟོབས་ཤུགས་ཆོག་ཅིག་སྟོབས་ཤུགས་ཆོག་ཅིག་དེ་ཚོ་ང་ཡང་དགའ་བོ་བྱེད། ལའོ་ད་གང་ཅི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཏིང་གཅིག་ཡོད་དེ་ལའོ། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་ལའོ་རྒྱལ་སྤྱིའི་ནང་ལོགས་ལ་ག་ཅི་གོ་སྐབས་གསར་པ་ཅིག་ཡོད་དེ་གསལ་པོ་རེད་ཟེར་ཞུ་ཡས། ཐུགས་རྗེ་ཆེ། གོང་ལ་ད་ག་ཅི་དུས་ཚོད་ཐོག་འདི་རེད། སྐྱེ་འགྲོ་ལ་སྐར་མ་ ཚར་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ང་རྩ་བ་ནས་གཏོང་མྱོང་ཅིག་གོ་སྒྲིག་གནང་བའི་ཐོག་ནས་ངའི་བསམ་ཚུལ་སྟོན་ཡས་ཀྱི་གོ་སྐབས་ཤིག་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་དེར་ཕེབས་མཁན་ཆེ་ནི་ཐད་གཏོང་གི་རྒྱང་སྲིང་ཐོག་ནས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། རྣམ་པ་ཚོ་ད་ལྟ་ཁྱིམ་ཚང་ག་པར་བཞུགས་ཡོད་པ་ཡིན་ནའི་ཨ་ནི་བདེ་ཐང་ངང་ནས་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ངས་འགོ་ཚུགས་དུས་དེ་རིང་ང་ཚོའི་གི་བརྗོད་གཞི་འདི་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དང་བོད་ནང་ལ་ཛ་དྲག་གནས་སྟངས་ཤིག་རེད། དེ་ཙམ་ལ་རྒྱ་ནག་ནང་ལོགས་ནས་བྱུང་བའི་རྒྱ་ནག་ཏོག་དབྱིབས་ནད་ཡམས་རྐྱེན་པས་ཨ་ནི་གང་ཟག་མང་པོ་གི་སྲོག་ཤོར་བསྡད་ཡོད་རེད། ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་ཆེད། ལྷག་པར་དུ་ཉེ་ཆར་ད་ཏོག་དབྱིབས་ནད་ཡམས་ཛ་དྲག་འདི་ག་ཅིག་སྐབས་སུ་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་གི་དམག་མི་བཏང་བྱས། རྒྱ་གར་ནང་ལོགས་ལ་དམག་མི་ཕོན་ཆེན་པོ་ཅིག་དགོངས་པ་རྫོགས་ཡ་དང་། དེ་ནང་བཞིན་ད་ཉེ་ཆར་ཉིན་ཁ་ཤས་སྔོན་ལ་ང་ཚོ་གོ་རྒྱུ་བྱས་པ་ཡིན་ན་ད་ཁོ་རང་ཚོ་བསྐྱར་དུ་དེ་འདྲའི་བྱས་བྱས་དམག་དཔུང་བཏང་བྱས་འགྲོ་བ་ལ་མི་གྲོངས་ཡོད་པའི་གནས་ཚུལ་གོ་ཡ་འདུག་བྱས་ཙང་འདིར་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། ད་སྤྱིར་བཏང་ནས་ད་ལྟ་ང་རང་ཚོ་དེ་བཀའ་མོལ་གནང་མཁན་ཚང་མ་བརྗོད་གཞི་འདྲ་བོ་འདྲ་བོ་ཆགས་བསྡད་ཡོད་བསམ་གྱི་འདུག་མ་འདྲ་ཅིག་གས་གསུང་ཡ་ཨ་ཡོད་ན་བསམ་གྱི། དེ་ནང་བཞིན་ད་ལྟ་དུས་ཚོད་དེ་ལ་ད་ལྟ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྐྱེན་པས་ང་ཚོ་ཚང་མ་ལ་དཀའ་ངལ་གཅིག་པ་གཅིག་དང་ཚོར་སྣང་གཅིག་པ་གཅིག་སྤྲད་པས་ཨ་ནི་ཁ་ཤོར་བ་དུས་ཚོད་མང་པོ་བྱུང་དུས་བསམ་བློ་བཏང་ཡ་དེ་རང་བཞིན་བོད་དོན་ཐོག་ལ་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་བསམ་བློ་བཏང་དུས་ཧ་ལམ་བསམ་ཚུལ་གཅིག་པ་ཞིག་རེད་བསམ་གྱི་འདུག་ད་གང་ལྟར་ངའི་བསམ་ཚུལ་འདི་ཡིན། ད་ལྟ་རྒྱ་ནག་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་རྒྱལ་སྤྱིའི་སྟེང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། རྒྱ་ནག་ཏོག་དབྱིབས་ནད་ཡམས་ཀྱི་སྔོན་གྱི་དུས་ཚོད་དང་ད་ལྟའི་ཆ་གི་དུས་ཚོད་མིག་བལྟས་པ་ཡིན་ན། ད་ལྟའི་ཆ་ལ་རྒྱལ་སྤྱིའི་སྟེང་ལ་ངོས་འཛིན་བྱེད་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ལས་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཁོ་རང་ཚོ་ལ་ཞན་ཆ་ག་རེ་ཡོད་པ། ཁོ་རང་ཚོའི་གི་འགྲོ་སྟངས་འགྲོ་ལུགས་ནང་ལོགས་ལ་ཁོ་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་ཐོག་ནས་ཕྱག་ལས་གནང་ཡིན་ནའི་རེད། གང་ལྟར་འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། སྤྱི་ཚོགས་ཀྱི་ལམ་ལུགས་ཐོག་ལ་ཡིན་ནའི་རེད། གང་ལྟར་གཞུང་གི་ཕྱག་ལས་གནང་མང་པོ་ཞིག་ཐོག་ལ་ཞན་ཆ་ག་རེ་ཡོད་པ་དེ་ད་རིང་རྒྱ་ནད་ཀྱི་དུས་དུས་ནས་མ་ག་ཞུ་དགོས་རེད། ཨིན་ཇི་ནང་ལོགས་ཨེགས་པོ་སི་བྱས་འདྲ་བོ་ཆགས་བསྡད་ཡོད། བྱས་ཙང་འདི་འདྲ་བོ་ཆ་བཞག་ན་ང་རང་ཚོ་ལ་ལྷག་པར་དུ་ང་རང་ཚོའི་མི་རབས་ལ་ཡང་ཅིག་ཤེས་ཡོན་གྱི་གོ་སྐབས་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་ད་ལྟ་འདི་གཅིག་པུ་མ་ཡིན་པར་བོད་དོན་ཐོག་ལ་ཐད་ཀར་ཁེ་ཕན་ཞུ་ནའི་རེད། རྒྱ་ནག་གུང་ཁྲན་ཏང་ལ་ཐད་ཀར་གྱོང་གུན་དེ་ག་རེ་རག་འདུག་ཞུ་བ་ཡིན་ན། དེ་རྒྱལ་སྤྱིའི་སྟེང་ལ་ད་ལྟ་བར་དུ་ང་རང་ཚོ་བོད་ཙམ་མ་ཡིན་པར་ཤར་ཏུར་ཀི་སི་ཐན་ཡིན་པ་ཡིན་ནའི་རེད། ལྷོ་སོག་ཡིན་པ་ཡིན་ནའི་རེད། གང་ལྟར་ཧོང་ཀོང་ནས་ཡིན་ནའི་རེད། གང་ལྟར་རྒྱ་ནག་གུང་ཁྲན་ཏང་དང་ཐད་ཀར་འབྲེལ་བ་ཡོད་པ། རྒྱ་ནག་གུང་ཁྲན་ཏང་གི་རྐྱེན་པས་ག་ཞུ་དགོས་རེད། དཀའ་ངལ་མང་པོ་འཕྲད་མཁན་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་བར་དུ་ལོ་མང་ལ་ཡ་རྒྱ་ནག་གུང་ཁྲན་ཏང་ལ་ད་ཚུགས་པ་བཙུགས་ཡ་འདི་ད་གཞི་ནས་རྒྱལ་སྤྱིའི་སྟེང་ལ་ཡ་འོ་དེ་དངོས་གནས་རེད་ཤག་བསམ་ཡ་ཅིག་རྒྱ་ནག་གུང་ཁྲན་ཏང་ལབ་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད་འདུག་ད་སྲིད་དབང་འདི་གི་འོག་ལ་ཡ་ཁོ་རང་ཚོ་མི་ལ་བསམ་ཚུལ་གྱི་རང་དབང་མི་འདུག་ག་ཞུ་དགོས་རེད། སྨྲ་བརྗོད་རང་དབང་མི་འདུག་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་འདི་ལ་ཉན་མཁན་གཞུང་ཅིག་མི་འདུག་ཁོ་རང་ཚོ་བསམ་བློ་བཏང་ཡ་འདི་ང་རང་ཚོ་རྒྱ་ནག་གུང་ཁྲན་ཏང་འདི་ནག་པོ་ཆགས་པ་ཡིན་ན་དམར་པོ་ཆགས་པ་ཡིན་ན་འདི་གིས་ང་རང་ཚོ་གྱོང་གུན་ཐེབས་པ་ཟེར་བྱས་འདི་ལས་ལྷག་ཅིག་ཁོ་རང་ཚོ་བསམ་བློ་བཏང་ཡ་མེད་པ་འདི་ད་རིང་གི་རྒྱ་ནད་འདི་རྐྱེན་པས་ཨ་ནི་ཐེར་འདོན་འདྲ་བོ་ཅིག་ཆགས་རེད་བསམ་པའི་ངའི་བསམ་ཚུལ་བྱུང་། གང་ལྟར་འདིའི་གི་བརྒྱུད་རིམ་ཐོག་ནས་ད་ལྟ་བར་དུ་རྒྱ་ནག་གུང་ཁྲན་ཏང་ལ་འབྲེལ་ལམ་ཡག་པོ་བྱེད་ཡ། ཁོ་རང་ཚོ་མཉམ་པོ་འཆམ་པོ་བྱེད་པའི་ཐོག་ནས་རྒྱལ་སྤྱིའི་སྟེང་ལ་བསམ་ཚུལ་གཅིག་གྲགས་དེ་ག་རེ་ཆགས་ཞུ་བ་ཡིན་ན། ད་ལྟའི་དུས་ཚོད་དེ་ལ་གལ་ཏེ་རྒྱ་ནག་གུང་ཁྲན་ཏང་རྒྱ་ནག་གཞུང་ལབ་དེ་མེད་པ་ཡིན་ན་ང་རང་ཚོ་ཧ་ལམ་ཚོང་ཐོག་ནས་ཡིན་ནའི་རྐང་པ་ལ་ཡ་ལངས་ཐུབ་ཀྱི་མ་རེད་ཟེར་གྱི་དེ་འདྲའི་གི་བསམ་ཚུལ་མང་པོ་ཡོང་ཡ། དཔེར་ན་ཆ་བཞག་ན་ག་རེ་ཞུ་ང་ཚོ་བོད་དོན་ཐོག་ལ་ཡིན་པ་ཡིན་ནའི་རེད། གལ་ཏེ་རྒྱབ་སྐྱོར་བྱས་པ་ཡིན་ན་རྒྱ་ནག་ལ་ཕོག་ཐུག་ཐེབས་ཀྱི་རེད་བསམ་མཁན་རྒྱལ་ཁབ་མང་པོ་ཅིག་གིས་ད་བསམ་བློ་རྙིང་པ་སླེབས་ཀྱི་དུས་ཚོད་ཅིག་དེ་འདྲ་ཤར་བསྡད་ཡོད་རེད། འདི་ཚང་མ་ད་ལྟ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཆགས་ཡའི་དུས་ཚོད་ཅིག་སླེབས་བསྡད་ཡོད་ཙང་ངས་ག་རེ་བསམ་གྱི་ཞུ་བ་ཡིན་ན། ད་གཞུང་མང་པོ་ཅིག་ལ་བསམ་བློ་རྙིང་པ་བཏང་ཡའི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། གང་ཟག་མང་པོ་ཅིག་ལ་ང་རང་སོའི་ཁྱིམ་ནང་ལོགས་ལ་བསྡད་ད་ལས་ཀ་ལ་ཡར་འགྲོ་ཆོག་གི་མེད་ཙང་དུས་ཚོད་མང་པོ་ཅིག་གི་བསམ་བློ་རྙིང་པ་བཏང་ཡ་བསམ་བློ་རྙིང་པ་གསུམ་པ་ལྷོད་ལྷོད་བྱས་ནས་བསམ་བློ་བཏང་ཡ་དུས་ཚོད་མང་པོ་ཅིག་ཡོད་དུས་ཡང་ང་རང་ཚོས་སྐད་ཆ་བཤད་དུས་ཉན་ཡ་གི་དུས་ཚོད་ཅིག་ལ་དེ་འདྲ་ཞིག་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་གཞུང་ལ་ཡིན་པ་ནས་སྐད་ཆ་བཤད་ཡ་གི་སྡིངས་ཆ་སྐད་ཆ་བཤད་འདོད་ཡོད་པ། མི་མང་ལ་ཡིན་པ་ནས་རྒྱལ་སྤྱིའི་སྟེང་ལ་ཡང་སྐད་ཆ་ཉན་ཡ་གི་འདོད་པ། རྒྱ་ནག་ལ་དེ་དོ་སྣང་བྱེད་ཡས་ཅིག་ང་ཚོ་བོད་མི་ལ་མ་དོན་ལ་སྐད་ཆ་བཤད་ཡོད་དེ་ཨོ་ཁོ་རང་ཚོ་ག་རེ་ལབ་དགོས་རེད། ད་ལྟ་བར་དུ་བོད་པ་དེ་ཚོ་ཅིག་ལབ་བསྡད་དེ་དེ་འདྲས་ཡིན་པ་འདྲ་བསམ་ཡས་ཅིག་གི་ཚོར་བ་ཤུགས་ཆེན་པོ་ཞིག་ང་ལ་སླེབས་པའི་དུས་ཚོད་ཅིག་ཡིན་དུས། ད་ག་རེ་ཞུ་དགོས་རེད། ད་ལྟའི་སྐབས་སུ་བབས་པའི་ང་ཚོ་ལ་ད་ཕྱོགས་གཅིག་ལྟ་ན་ད་ཅིག་མགོན་པོ་ལགས་གསུངས་པ་ནང་བཞིན་རེད། རྐྱེན་ངན་གྲོགས་ཤར་འདྲ་བོ་ཞིག་རེད་དེ། ཕྱོགས་གཉིས་པ་ནས་ལྟ་བ་ཡིན་ན་ད་ལྟ་བར་དུ་ང་རང་ཚོ་གི་བོད་དོན་ཐོག་ལ་ཁྱབ་བསྒྲགས་ག་དུས་བྱས་པ་ཡིན་ནའི་རེད། བརྒྱུད་ལམ་ཁག་མང་པོ་ཅིག་ཡོད་རེད། གཞུང་ལ་ཡང་བཅར་བྱས་དཔོན་རིགས་ཚོ་ལ་ཡང་ཐུག་ཡ་ཡིན་ནའི་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཕར་བཅར་བྱས་ང་ཚོས་ཀྱི་བསམ་ཚུལ་བཤད། མི་མང་རྩ་ལ་འགྲོ་བྱས་ལས་འགུལ་སྤེལ་ལམ་ཁ་དེ་ཚོ་ཚང་མ་ད་འགྱུར་བ་འགྲོ་ཡ་གི་གནས་བབ་ཅིག་སླེབས་བསྡད་ཡོད་རེད། ག་རེ་ཞུས་ན་ད་ལྟའི་གི་གནས་བབ་དེ་ལ་ལྟ་དུས་ང་ཚོ་དེ་ཚོ་ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་ང་རང་ཚོ་ལ་ཉམས་མྱོང་གསར་པ་ཞིག་ག་རེ་བྱེད་ཀྱི་འདུག་ཞུས་པ་ཡིན་ན། ད་གལ་ཏེ་དེ་ཚོ་བྱེད་མ་ཐུབ་པ་ཡིན་ན་གནས་སྟངས་དེ་འདྲ་ཅིག་ལ་ང་ཚོས་བོད་དོན་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་བྱེད་དགོས་ན་བརྒྱུད་རིམ་ག་འདྲའི་ཐོག་ནས་བྱེད་དགོས་རེད། ཐད་གཏོང་ཐོག་ནས་བྱེད་དགོས་རེད་པས། ང་རང་ཚོའི་ངོས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ནས་བྱེད་དགོས་རེད། ད་ལམ་ཁ་གསར་པ་འདི་གསར་འགྱུར་བརྒྱུད་ལམ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་ཁྱིམ་ཚང་གཅིག་ལ་བསྡད་བྱས་ས་ཆ་གཅིག་ལ་བསྡད་བྱས་རྒྱལ་སྤྱིའི་སྟེང་ལ་ཁྱབ་ཡ་གི་དུས་ཚོད་ཅིག་བྱས་ཙང་བརྒྱུད་ལམ་གང་ལྟར་དེ་ཚོ་ཚང་མ་བེད་སྤྱོད་བཏང་པའི་ཐོག་ནས་བོད་ནང་ལོགས་ལ་བཞུགས་མཁན་གཞིས་ལུས་བོད་མི་ཚོ་གིས་ཁོ་རང་ཚོ་ལ་ཡ་མཇུག་སྡོམ་རྒྱག་ཆོག་ཅིག་བོད་ནང་ལོགས་བཞུགས་མཁན་གྱི་གཞིས་ལུས་བོད་མི་ཁོ་རང་ཚོ་ལ་ཡང་བསམ་ཚུལ་རང་དབང་ཡོད་མ་རེད། ཁོ་རང་ཚོ་གི་དགོངས་འཆར་དེ་ལ་ཡང་ག་རེ་ཞུ་དགོས་རེད། ཉན་མཁན་ཡོད་མ་རེད་ལ་བཤད་ཀྱི་སྡིངས་ཆ་མེད་དུས་ང་རང་ཚོ་ངོས་ནས་གོ་སྐབས་འདི་དུས་ཚོད་གསར་པའི་གི་སྡིངས་ཆ་གསར་པའི་གི་ནང་ལོགས་གོ་སྐབས་བེད་སྤྱོད་བཏང་པའི་ཐོག་ནས་དེ་ལ་ཡང་ང་ཚོ་འགན་འཁྱེར་ཞིག་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡིན། ལགས་སེ། དུས་ཚོད་རྐྱེན་པས་ཙམ་ཞིག་དགོངས་འགལ་མེད་པ་ཅིག་བཀའ། ཞུ་ཡ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟའི་སྐར་མ་5་ཡོངས་སུ་སྐད་ཆ་མགྱོགས་པོ་བཤད་ཀྱིན། ད་ང་འདི་ཡོང་ཡ་དེ་ཡ་འདི་ཕྱི་དང་སུ་ག་ཟེར་ན། ཁ་སང་གནས་ཚུལ་ཛ་དྲག་ཅིག་བྱུང་ཤག་འདི་གནས་ཚུལ་འདི་ཨ་ནི་ཁུངས་ལྡན་ཡིན་མིན་རྩད་གཅོད་བཏང་ཡ་འདི་ཞིག་གོ་སོང་། ཁ་སང་དགོང་དག་ཨ་ནི་ད་ལྟ་བོད་དང་ལ་དྭགས་ས་མཚམས་ལ་ཡ་ཨ་ནི་དམག་མིའི་རྡུང་རེས་བྱུང་བྱས་བོད་པའི་དམག་མི་གཅིག་ད་ད་ལྟ་གོ་ཐོས་བརྒྱབ་པ་ཡིན་ན་རྐྱེན་ལམ་དུ་ཕྱིན་པ་དང་འགའ་ཤས་ཅིག་ནད་པ་ཆགས་པ། འདི་ལས་ལྷག་ལ་ཕར་ཕྱོགས་ནས་ཕར་དམག་མི་30་ལྷག་ཙམ་ཅིག་ནད་པ་བཟོས་པའི་གི་གནས་སྟངས་འདི་འདྲའི་ཅིག་གི་ཛ་དྲག་གནས་ཚུལ་འདི་འདྲ་ཅིག་བྱུང་ཤག་ཁ་སང་དགོང་དག་འདིའི་གནས་ཚུལ་ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ཁྱབ་བཞིན་པ་ཅིག་རེད་ཤག་ཨ་ནི་འདི་གདོང་ཐུག་བྱུང་མཁན་གྱི་དམག་མི་འདི་ང་རང་ཚོ་ཕྱོགས་ནས་ད་ལྟ་ཀྲུ་ཀྲུ་དམག་མི་ཟེར་བྱས་ད་དང་བླངས་ཞབས་ཞུ་བ་དམག་མི་འདི་འདྲའི་གནས་ཚུལ་རེད། འདི་གནས་ཚུལ་མཁོ་སྒྲུབ་བྱས་ཡ་དེ་ཚོ་གོ་སོང་། ད་དེ་རིང་ནས་ད་ལྟ་བརྗོད་བྱ་འདིའི་གནས་ཚུལ་དང་འབྲེལ་བ་ཡོད་པའི་གནས་ཚུལ། བསམ་ཚུལ་གཅིག་གཉིས་ཞུ་གི་ཡིན། ཨ་ནི་གཅིག་ནས་སོ་སོའི་ཉམས་མྱོང་གི་ཐོག་ནས། ད་ལོ་ད་ལྟ་ཏོག་དབྱིབས་ན་ཚ་འདི་དང་ཨ་ནི་ལྷག་པར་དུ་རྒྱ་མིའི་རྒྱ་གར་གྱི་ས་མཚམས་ནང་ལོགས་ལ་ཡ་ད་འཛུལ་ཞུགས་བྱས་བྱས་ཨ་ནི་རྒྱ་གར་དམག་མི་མཉམ་དུ་གདོང་ཐུག་བྱས་པའི་གནས་ཚུལ་འདི་གི་འགྲེལ་བརྗོད་བྱེད་སྟངས་ཀྱི་ཉམས་མྱོང་ཐོག་ནས་ག་རེ་བྱུང་འདུག་ཟེར་ན། སྤྱིར་བཏང་རྒྱ་གར་གྱི་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་དུས་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་ཚིག་གསུངས་བསྡད་ཡ་དེ་བཟོད་སྒོམ་ཞེ་པོ་ཅིག་བྱས་བྱས་འདི་འདྲའི་ལངས་ཕྱོགས་ཅིག་ཟིན་ཡོད་རེད། Over cautious ལབ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་འདི་འདྲའི་ཞིག་ཐོག་ནས་ལངས་ཕྱོགས་འདི་ཟིན་བསྡད་ཡོད་རེད། འདི་ནང་ལོགས་ལ་ཡ་ཁོ་རང་ཚོ་སྔོན་མ་གི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་འདི་ཧ་ལམ་མུ་མཐུད་བྱས་གནས་པ་གང་ཞིག་ལ་ཇི་ལྟར་ནང་བཞིན་ཆབ་སྲིད་ཚོགས་པའི་གི་ཆབ་སྲིད་ཚོགས་པ་གཞུང་འཛིན་ཚོགས་པ་སུ་སླེབས་ཡོད་ནའི་འདི་གི་ད་སོ་སོའི་ཁེ་ཕན་དང་གནས་བབ་ཀྱི་གནས་ཐུབ་ཡ་དང་ཨ་ནི་རྣམ་པ་ཡག་པོ་ཡོང་བའི་ཆེད་དུ་ད་ཕར་ཚུར་ཐུར་འཐེན་པ་མ་གཏོགས་གཞི་རྩའི་ལངས་ཕྱོགས་དེ་རང་འཇགས་ཟིན་བསྡད་ཡོད་རེད། དང་པོ་ཐོག་མར་རྒྱ་མིས་བོད་བཙན་གནོན་བྱེད་དུས་ཁོ་རང་རང་ནས་ནེ་རུ་གིས་འགོ་ཁྲིད་པའི་གཞུང་འདི་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་གསར་བརྗེ་ཤུགས་ཆེ་འགྲོ་གི་ཡོད་རེད། འདི་ཡག་པོ་རེད། ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་ཞིང་བྲན་ལམ་ལུགས་ཀྱི་ཨ་ནི་སྐུ་དྲག་རིང་ལུགས་ཟིན་བསྡད་པའི་གི་འདི་འགྱུར་ལྡོག་ཅིག་འགྲོ་གི་རེད། འདི་ཡག་པོ་རེད་བསམ་ཡས་ཀྱི་ལྟ་སྟངས་འདི་འདྲ་ཅིག་ཡོད་རེད། འདི་ནེ་རུ་འདི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་སློབ་སྦྱོང་གསར་པ་ཤེས་ཡོན་གསར་པ་གི་ལྟ་ཕྱོགས་འདི་འདྲ་ཅིག་ཐོག་ནས་རེད། འདི་མི་སོང་ཙང་མང་པོ་ཅིག་འདི་འདྲ་ཞིག་ལྟ་དེ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་དམར་ཤོག་ལ་འགལ་ཟླ་བྱས་དེ་ནས་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཡང་བོད་པའི་གནས་ཚུལ་ལ་རྒྱབ་སྐྱོར་བྱེད་ཆེད་བོད་པའི་གནས་ཚུལ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་གླེང་སློང་དེ་འདྲ་བྱུང་ཡོད། ཡིན་པ་ཡིན་ནའི་ད་62་ལ། 62་ལ་ཨ་ནི་རྒྱ་མིའི་དམག་མི་རྒྱ་གར་ས་མཚམས་རྟ་དབང་ཁུལ་ནས་ཚུར་འཛུལ་ཡོང་བྱས་ཨ་ནི་རྒྱ་གར་ཕམ་ཉེས་ཤུགས་ཆེན་པོ་བྱུང་བ་སོང་ཙང་ཨ་ནི་རྒྱ་གར་ནང་ལོགས་ལ་ཡ་བསམ་བློ་ག་རེ་སླེབས་པ་ཟེར་ན། རྒྱ་ནག་ལ་ཞེད་སྣང་སྐྱེ་དགོས་ཡ་ཅིག་གི་གནས་ཚུལ་འདི་འདྲ་བྱུང་བྱས། ལོ་མང་པོ་ཅིག་རྒྱ་གར་གྱི་ཁ་མ་གྲགས་པ་བྱས་བྱས་བཞག་བསྡད་འདུག་འདིའི་ཐོག་ནས་ག་རེ་མཐོང་ཟེར་ན། འདི་སྔོན་ལ་ཡ་ཅིནི་ཧིན་དི་བྷའི་བྷའི་བྱས་བྱས་ར་རྒྱ་མི་དང་རྒྱ་གར་གྲོགས་པོ་ཡིན་ཟེར་ལབ་པའི་གི་ལངས་ཕྱོགས་འདི་འདྲ་ཟིན་པ་འདི་ད་ཞེད་སྣང་སྐྱེ་བ་སོང་ཙང་ད་འདི་འདྲའི་ཁ་ཁ་རེ་ཅིག་བཞག་པ་འདི་བྱུང་ཡོད། 88ལ་ཨ་ནི་རྒྱ་གར་གྱི་སྲིད་བློན་རཱ་ཇིབ་གྷན་དྷི་ཕ་གིར་ཕྱིན་བྱས་ཨ་ནི་བོད་ནང་ལོགས་ལ་ཡ་ད་ཚིག་ཐག་ཆོད་པོའི་ངོས་ནས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་གྱི་འདི་འདྲས་ཅིག་བཀོད་ཡོད། ཡིན་ནའི་འདི་ནང་ལོགས་ལ་ཡ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་པའི་འདི་ནང་ལ་ཡ་འབྲལ་མི་རུང་བའི་ཆ་ཤས་རེད་ཟེར་ཚིག་འདི་བེད་སྤྱོད་བཏང་ཡོད་མ་རེད། འདི་གནད་འགག་རེད། འདི་ནས་འགྱུར་ལྡོག་ཤུགས་ཆེན་པོ་ཅིག་ཨ་ཊལ་བི་ཧ་རི་བཱཇ་པཱ་ཡི་གིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ཡ་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་འདི་གི་ཨ་ནི་ས་ཆའི་ཁྱབ་ཁོངས་རེད་ཟེར་བྱས་འདི་ཡོད། འདི་ནང་ལོགས་ལ་ཡ་འབྲལ་མི་རུང་བའི་ཨ་ནི་ས་ཆ་རེད་ཟེར་བྱས་འདི་མུ་མཐུད་བྱས་ལབ་ཡོད་མ་རེད། ད་ཡིན་ནའི་འདིའི་ལངས་ཕྱོགས་འདི་2010ལ་འགྱུར་བ་ཕྱིན་ཡོད། 2010ལ་འགྱུར་བ་ག་རེ་ཕྱིན་ཡོད་ཟེར་ན། 2010ལ་རྒྱ་གར་གྱི་སྔོན་མ་ཨ་ནི་རྒྱ་ནག་གི་གནོན་ཤུགས་མེད་པའི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་པའི་ཁོ་རང་2010ནས་མཚམས་བཞག་འདིའི་ཐོག་ནས་ག་རེ་གླེང་ཟེར་ན། རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་ག་ལེ་ག་ལེ་འགྱུར་བ་ཐེབས་ཀྱི་ཡོད་པའི་རྣམ་པ་ཞིག་ཡོད་རེད། ཡིན་ནའི་2018ཀྱི་ལོ་ལ་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་ཨ་ནི་བཙན་བྱོལ་གཞུང་གིས་རྒྱ་གར་བཀའ་དྲིན་ཆེན་པོའི་གི་ཨ་ནི་མཛད་སྒོ་འདི་ལ་ཡ་རྒྱ་གར་གཞུང་གི་ལས་བྱེད་ཨ་ནི་འདི་འདྲའི་མཛད་སྒོ་ནང་མཉམ་ཞུགས་བྱེད་ཆོག་གི་མ་རེད་ལབ་ཡོད་དུས། དེ་BJPཆབ་སྲིད་ཚོགས་པ་གིས་ཁོ་རང་ཚོའི་གནད་འགག་གི་ཆབ་སྲིད་ཀྱི་ཐོག་ནས་ཁེ་ཕན་ཅིག་གི་ཐོག་ནས་བེད་སྤྱོད་བཏང་མི་འདུག་རྒྱ་གར་གཞུང་གི་གཞི་རྩའི་ལངས་ཕྱོགས་དེ་མུ་མཐུད་འདི་འདྲ་ཞིག་གནས་འདུག་ད་འདི་ཚོ་ཆ་ཚང་ཅིག་རྒྱ་གར་གཞུང་མི་གཞུང་གི་མི་འགའ་ཤས་ཅིག་ཤེས་པ་མ་གཏོགས་རྒྱ་གར་མི་མང་གིས་ཤེས་ཀྱི་ཡོད་མ་རེད་ད། རྒྱ་གར་མི་མང་འདི་མ་ཤེས་པ་མ་ཚད་ག་ཚོད་རྒྱུན་རིང་པོ་ཅིག་གི་ཞེད་སྣང་དངངས་སྐྲག་བྱུང་བསྡད་པ་སོང་ཙང་རྒྱ་གར་ནང་ལོགས་ལ་བོད་པ་ལབ་ནས་ཧ་གོ་གི་ཡོད་མ་རེད། ཨ་ནི་ས་མཚམས་ལབ་དེ་ཧ་གོ་གི་ཡོད་མ་རེད། ད་ད་ལོ་ཨ་ནི་རྒྱ་མི་གལ་ཝན་ལུང་གཤོང་ནང་ལོགས་ལ་ཡ་རྒྱ་མི་རྒྱ་གར་དམག་མི་བསད་པ་དང་ནད་པ་བཟོས་པའི་རྐྱེན་གྱིས་ད་ད་ལྟའི་ནང་ལ་ག་རེ་མཐོང་ཟེར་ན། རྒྱ་གར་གང་ཚང་ལ་རྒྱ་མི་རྣམས་ལ་སྡུག་ཅག་རེད་ཤག་དགྲ་རེད་ཤག་ལབ་ཡ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་ནས། ད་བོད་པའི་འཐབ་རྩོད་ལ་ཡང་རྒྱབ་སྐྱོར་བྱེད་དགོས་འདུག་འདི་ང་ཚོའི་གི་རོགས་པ་རེད་ཤག་ཟེར་བྱས་ད་རང་མཚམས་བཞག་གི་ཡིན། བོད་རང་བཙན་སློབ་ཕྲུག་ཚོགས་སྐར་མ་5ནང་། ཐུགས་རྗེ་གནང་། གོང་ལ་ཡ་ད་གསུང་བཤད་གནང་མཁན་མང་པོ་ཅིག་གིས་ད་གནད་དོན་གལ་ཆེ་བ་མང་པོ་ཅིག་ལ་ང་ཚོ་གིས་དེ་གོ་བསྡུར་གནང་སོང་བསམ་གྱི་འདུག་དེ་ངེད་ཀྱི་དྲི་བ་དེ་འདི་རེད་ཤག་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་ཀྱི་ད་ལྟ་རྒྱབ་སྐྱོར་ང་ཚོ་བླང་ཐབས་ག་ཚོད་ད་ཐབས་ཤེས་བྱེད་དགོས་རེད། དེ་དྲི་བ་དེ་ཞུ་གི་ཡིན་ད། ད་ལྟ་ཁྱེད་རང་སྐར་མ་5རེད་ད། སྐར་མ་5། གཅིག་དྲི་བ་གཅིག་ཞུ་གི་ཡིན་ད་ལའོ། ད་ལྟ་སྤྱི་ཡོངས་ཀྱི་དེ་དེ་ཨ་ལ་ལ་སེ། ད་ད་ལྟ་དམིགས་བསལ་གྱི་ད་ལྟ་བརྩོན་འགྲུས་ལགས་ཀྱིས་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནང་ལོགས་ལ་དམིགས་བསལ་ད་ལྟ་གཞུང་མང་གིས་རྒྱ་ནག་དམར་ཤོག་གཞུང་ལ་ལྟ་སྟངས་འདི་ལ་དེ་འགྱུར་བ་ག་འདྲས་ཕྱིན་ཡོད་མེད་ད་ཕལ་ཆེར་མང་པོ་ཅིག་གིས་གསར་འགྱུར་བརྒྱུད་ལམ་ཁག་ནས་ཁ་གསལ་པོ་ཅིག་ཆགས་ཡོད་བསམ་གྱི། དེའི་ནང་ལོགས་ལ་སྔར་ལས་མ་འདྲ་བ་ཅིག་ག་འདྲས་ཏོག་ཅིག་ད་ཁ་གསལ་པོ་ཆགས་ཡོད་ལབ་ན། དེ་སྔོན་ལ་ད་བརྗོད་གཞི་རེད་ར། ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ང་ཚོ་གི་ད་ལྟ་དེ་headlines རེད་ར། འདི་ཁོ་ར་འགོ་བརྗོད་དེ་ཁོ་ར་སྔོན་མ་ཡིན་ན་Tibetan Freedom Movement ལབ་ཡ་ད་དེ་འདྲ་རྩ་བ་ཉིད་ནས་བེད་སྤྱོད་བྱེད་དཀའ་ལས་ཁག་པོ་འདྲ་ཆགས་འདུག་ད་ཉེ་ཆར་ཏོག་དབྱིབས་ནད་ཡམས་འདིའི་རྐྱེན་གྱིས་ཅིག་རྒྱ་ནག་གཞུང་མང་ནང་ལོགས་ཀྱི་ལྟ་སྟངས་ལ་འགྱུར་བ་ཡིན་ན་རེད། ཡང་ཅིག་དྲ་རྒྱ་ཡིན་ན་རེད། ཡང་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཁོ་རང་གི་དམིགས་བསལ་གྱི་བོད་པའི་ང་ཚོ་ད་འཐབ་རྩོད་ང་རང་ཚོ་མང་པོ་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་ནས་རེད། ད་ནི་བརྩོན་འགྲུས་ལགས་ཐོག་ནས་ཅིག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ངོས་ནས་ང་ཚོ་གི་ཏོག་དབྱིབས་ནད་ཡམས་འདིའི་རྐྱེན་གྱིས་འགྱུར་ལྡོག་ག་རེ་ག་རེ་ཕྱིན་ཡོད་འདི་མང་པོ་ཅིག་ད་ཁ་གསལ་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་འདིའི་གོ་སྐབས་ཟིན་བྱས་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ད་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། ང་ཚོ་གི་ལས་འགུལ་གང་མང་མང་ཅིག་ས་ལ་བབས་ནས་ལས་འགུལ་སྤེལ་དགོས་འདུག་ན་རེད། ད་ནང་བཞིན་གྱི་ཐད་གཏོང་བརྒྱུད་ནས་ལས་འགུལ་སྤེལ་དགོས་འདུག་ན་རེད། འདི་མུ་མཐུད་ནས་ང་ཚོ་གནང་དང་གནང་བཞིན་པ་ཡིན་ལ། ཨ་ནི་ད་དུང་ཡིན་ནའི་ང་ཚོ་འཆར་གཞི་མང་པོ་ཅིག་ཡོད་རེད་ཞུ་ཡིན། དེ་འདྲའི་དུས་ཚོད་སྐབས་དེ་ལ་ད་ད་ལྟ་མང་པོ་ཅིག་ཡང་སོ་སོ་ཨ་ལས་ད་ནང་ལ་བསྡད་རེད་ཤག་གོ་སྐབས་མེད་དུས་ཅིག་བྱེད་ཐུབ་ས་མ་རེད། དེ་འདྲའི་མ་ཉམས་པ་བྱས། དེ་ལས་ལྷག་ག་ཅིག་ང་ཚོ་གོ་སྐབས་ཟིན་བྱས་ད་འདི་ད་ལྟའི་དུས་ཚོད་དེ་ང་ཚོ་དངོས་གནས་ཁོ་ར་ཨིན་སྐད་ནང་ལོགས་golden opportunity ལབ་ར། ཨ་ནི་ད་དེ་གོང་དུ་མགོན་པོ་ལགས་དང་རྣམ་རྒྱལ་ལགས་ཞུ་བ་ནང་བཞིན་རྐྱེན་ངན་གྲོགས་འཆར་རང་དུ་ཆགས་བསྡད་ཤག་ཅིག་སྔོན་མ་རྒྱལ་ཁབ་ཕྱིའི་རྒྱལ་ཁབ་མང་པོ་ཅིག་གི་ཞེད་སྣང་སྐྱེས་བསྡད་དང་འཇིགས་དགོས་ཅིག་དང་དངངས་སྐྲག་སྐྱེ་དགོས་ཅིག་དེ་འདྲའི་དུས་ཚོད་སྐབས་ལ་ད་ལྟ་ད་ཨ་རི་གཙོ་བོ་བྱས་བྱས་རྒྱལ་ཁབ་ད་ལྟ་ཁ་གསལ་པོ་ཞེ་པོ་ཅིག་རྒྱ་ནག་ལ་ད་སྡིགས་སྒྲ་ད་མ་རེད་དེ། ཡིན་ནའི་ཁ་གསལ་པོ་བརྡ་ལན་སྤྲད་ཡ་བརྗོད་ར། ཁྱེད་རང་ད་རྒྱ་ནག་དམར་ཤོག་གཞུང་ཡིན་ན་འདི་ནོར་འདུག་ད་འདི་ད་ཨིན་སྐད་ནང་ལ་ཞུས་པ་ན་ང་ཚོ་sanction ལབ་ར། རྒྱ་ནག་དམར་ཤོག་གཞུང་ཁོ་རང་གི་ཚོགས་མི་ད་ལྟ་CCP གི་ལབ་ར་འདི་ལས་བྱེད་ཁོ་རང་ཚོ་ད་ལྟ་ཚོགས་མི་ཁོ་རང་མང་པོ་ཅིག་གྲངས་ཀ་ཕལ་ཆེར་10ལྷག་ཙམ་ཡོད་ར། འདི་མང་པོ་ཅིག་sanction དེ་འདྲ་བྱས་བཀག་སྡོམ་བྱས་ཡོང་དུས་འདི་ག་རེ་ཁ་གསལ་སྟོན་དགོས་ལབ་ན། ད་ད་རེས་རྒྱལ་སྤྱིའི་གི་ཐོག་ནས་ད་ རྒྱ་ནག་དམར་ཤོག་གཞུང་ལ་བརྡ་ལན་ག་འདྲས་ཅིག་སྤྲད་ཀྱི་ཡོད་མེད་འདི་གཅིག་པོ་མ་རེད། ད་ཉེ་ཆར་ད་ལྟ་ཨ་རི་གི་གྲོས་ཚོགས་འོག་མའི་གི་འཐུས་མི་ཁོ་རང་གིས་ཡང་ཅིག་བོད་རང་བཙན་གཙང་མ་ཡིན་པའི་གི་ཅིག་ཟེར་དེ་ག་རེ་གྲོས་ཆོད་ང་ཚོ་དབྱིན་སྐད་ནང་ལ་བིལ་ལབ་ར་དེ་འདྲས་ཅིག་ཁོ་རང་གིས་ཡར་ཕུལ་དེ་འདྲས་ཅིག་འདི་ད་ང་ཚོ་གི་འགྱུར་ལྡོག་དེ་ག་རེ་ལབ་ན་དབྱིན་སྐད་ནང་ལ་པོ་ཟི་ཊིབ་ལབ་ར་ང་ཚོ་གི་ནམ་རྒྱུན་དང་མ་འདྲ་བ་ཅིག་ད་གོམ་པ་ཤུགས་ཆེན་པོ་ཅིག་རེད་མཐོང་གི་འདུག་ར། དེ་འདྲས་ཡིན་དུས་ང་ཚོ་རྒྱ་གར་ནང་ལོགས་ལ་བསྡད་པའི་སྐབས་ལ་ཡང་འདི་དང་འདྲ་བའི་གི་ང་ཚོའི་གི་ལས་འཆར་དེ་འདྲས་སྤེལ་ལ་ཐབས་ཤེས་བྱས་འདུག་ར། འདི་གཅིག་པོ་མ་རེད། ད་ལྟ་བོད་ནང་ལོགས་ལ་ང་ཚོ་TPSA ལབ Tibet Policy Support Act ལབ་ར། བོད་ནང་ལོགས་ལ་ཆོས་དད་རང་དབང་དགོས་ཡ། བོད་ནང་ལོགས་ལ་སྨྲ་བརྗོད་རང་དབང་དགོས་ཡ། བོད་ནང་ལོགས་ལ་ང་རང་ཚོ་གི་སྐད་ཡིག་སྦྱང་ཐུབ་པའི་གི་རང་དབང་དགོས་ཡ། དེ་འདྲས་མང་པོ་ཅིག་ད་ལྟ་འདི་ང་ཚོ་གི་བིལ་ལབ་ར་ད་འདི་ནང་ལ་འཁོད་ཡོད་རེད། དེ་འདྲས་ཡིན་དུས་རྒྱ་གར་ནང་ལོགས་ང་ཚོ་དེ་འདྲས་ཅིག་གཏན་འབེབས་བྱས་ལ་འབད་བརྩོན་བྱེད་ཐུབ་ཀྱི་རེད་མ་རེད། འདི་སྒང་ལ་ལས་འགུལ་སྤེལ་ཅིག་དོ་སྣང་སྤྲད་དགོས་ཅིག་ད་འདི་དང་མཉམ་དུ་དམིགས་བསལ་གྱི་ད་རྒྱ་ནག་གཞུང་མང་ནང་ལོགས་ལ་ཅིག་ཁོང་ཁྲོ་དང་སྣང་བ་མ་འགྲོ་བའི་ད་ཅིག་ང་རྒྱལ་ཤུགས་ཆེན་པོ་བརྗོད་དུས་རྒྱ་ནག་དམར་ཤོག་གཞུང་ལ་འདི་གོ་སྐབས་ཟིན་བྱས་ད་གྲོས་ཚོགས་འཐུས་མི་ཡིན་ན་རེད། ད་ནང་བཞིན་གྱི་ད་ལྟ་རྒྱ་གར་གྱི་མི་མང་ནང་ལོགས་ལ་ང་ཚོ་གི་ཁྱབ་བསྒྲགས་སྤེལ་རྒྱུ་ར། ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ཆ་མཚོན་པ་ཡིན་ན་ད་ལས་འགུལ་གྱི་བརྒྱུད་ལམ་ཐོག་ནས་ད་དཔེར་ན་ཆ་བཞག་ན་ད་འདི་རྗེས་ལ་ངེད་ཀྱི་དྲི་བ་ནང་ལ་སླེབས་ཀྱི་རེད་བསམ་གྱི་འདུག་ང་ཚོ་ལས་འཆར་མང་པོ་བརྗོད་རེད། དཔེར་ན་ཆ་བཞག་ན་རྒྱུག་ཆུ་དང་འབྲེལ་བའི་གི་ཡོད། དེ་འདྲའི་ད་ལྟ་བྱས་ནས་ང་ཚོ་གི་རྒྱ་ནག་གི་སྲིད་བྱུས་ངན་པ་འདི་ད་ལྟ་ཏོག་དབྱིབས་ནད་ཡམས་ཙམ་གཅིག་པོ་མ་རེད། ཨ་ནི་ད་ལྟ་དེ་ག་རེ་ཁོར་ཡུག་ལ་གཏོར་བཤིག་བཏང་བའི་རྐྱེན་གྱིས་རྒྱ་གར་ལ་ཐད་ཀར་གྱོང་གུད་ག་ཚོད་བྱུང་གི་ཡོད་མེད་འདི་ཡང་མང་པོ་ཅིག་ང་ཚོ་གི་གང་མང་མང་ཅིག་ལས་འགུལ་གྱི་བརྒྱུད་ལམ་ཐོག་ནས་ང་ཚོ་གི་ཁྱབ་བསྒྲགས་བྱས་ཏེ་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། ང་ཚོ་ཚང་མ་གིས་བྱེད་ཀྱི་ཡོད་ལབ་ཞུ་ཡ་ཡིན། སྐར་མ་5་ཚར་ཡིན། ཨ་ལེ། ལགས་སོ། ངས་སྐར་མ་5་ཡིན་ཟེར་ནས་ སྐར་མ་1་སྐར་མ་1་གང་ཙམ། ཅེ་ན། ལགས་སོ། ཐུགས་རྗེ་གནང་། སྐར་མ་1་ལྟོས་བཞག་རྣམ་པ་རྒྱབ་ལོགས། ཐོག་མར་ད་ལྟ་རྒྱལ་ཡོངས་མང་གཙོ་ཚོགས་པས་གོ་སྒྲིག་ཞུས་པའི་ད་འདི་དུས་ཐོག་གི་ཆར་པ་ནང་བཞིན་ད་གཞུང་འབྲེལ་གྱི་ད་བྱེད་སྒོ་དེ་ནམ་རྒྱུན་དྲ་རྒྱའི་བརྒྱུད་ལམ་དང་ད་དེང་དུས་སུ་ད་གསར་འགྱུར་བརྒྱུད་ལམ་ཁག་ལ་སྤེལ་དང་སྤེལ་བཞིན་པ། ད་དེ་ཡིན་དུས་ཙང་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ད་སྤྱི་ཚོགས་གསར་བསྒྲགས་ནང་ཐོན་རྗེས་ནམ་རྒྱུན་ནང་བཞིན་གྱི་བྱེད་སྒོ་སྤེལ་ཡ་མེད་པ་ཡིན་དུས་ཙང་ཨ་ནི་སྐབས་དང་དུས་ལ་འཚམས་པའི་དྲ་རྒྱའི་བརྒྱུད་ལམ་དེ་བེད་སྤྱོད་བཏང་རྗེས་ཨ་ནི་དེའི་གོ་སྒྲིག་གནང་བ་ལ་ཡ་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་ད་ལྟ་འདི་ལ་ཡ་གཏམ་བཤད་གནང་མཁན་ད་བོད་མི་མང་སྤྱི་འཐུས་ཨ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མཆོག་དང་། བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་མཆོག་ད་ཅི་ཡང་ཚང་མ་ཚོགས་ཤིང་། མཉམ་ཞུགས་གནང་མཁན་དྲ་ཐོག་ཏུ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་ད་ནི་ད་ང་རང་གཏམ་བཤད་བྱེད་མཁན་གསར་པ་ཅིག་ངོས་ནས་ད་དེ་སྐར་མ་5་ལས་མེད་དུས་ཙང་ནི་དེ་ངས་ཕྱོགས་བསྡོམས་སོར་བྱེད་བྱེད་ན་སྡོམ་རྒྱབ་ཅིག་ད་ང་རང་གི་གཞུག་ལ་དེ་མང་ཁོ་རང་ཚོས་དོན་ལ་གསུངས་པ་ཡིན་ཙང་དེ་ངས་སྡོམ་ཟེར་ཞིག་རྒྱབ་ཅིག་ད་དེང་དུས་ཀྱི་སྲོལ་རྒྱུན་གྱི་སྙན་ངག་ལམ་ནས་མ་གཅིག་སྡོམ་ཞིག་བྲིས་ཤག་འདི་མ་ཅིག་མཇལ་རོགས་ཞུ་ཆོག་རྒྱ་ནག་གི་ཏོག་དབྱིབས་19་བཟོས་པའི་གོད་ཆག་གི་སྡོམ་ཚིག་ཤར་ལྷོ་ནུབ་བྱང་འགྲོ་བ་མི་རྣམས་དགའ་བདེའི་དཔལ་ལ་རོལ་བའི་སྐབས། ཤར་ཕྱོགས་རྒྱ་ནག་གཞུང་གིས་བཟོས་པའི་ཏོག་དབྱིབས་གསར་པའི་ནད་རིམས་ཀྱིས། ཤར་ནུབ་འཛམ་གླིང་ས་ཕྱོགས་ཕན་ཚུན་ཆབ་སྲིད་དཔལ་འབྱོར་རིག་གཞུང་སོགས། ཤར་བསྐྱོད་མྱུར་ལམ་རྒྱལ་སྒོ་བཀག་སྟེ། མི་རྣམས་ཕལ་ཆེར་ཁྲིམས་ཀྱིས་བསྡམས། ནམ་མཁའི་ལམ་ནས་བདེ་བར་བགྲོད་པའི་སྐུ་མགྲོན་རྣམས་ཀྱང་རིམ་གྱིས་བཀག་ས་སྟེང་བགྲོད་པའི་གཞུང་ལམ་ཐོག་གི་འགྲིམ་འགྲུལ་ཕལ་ཆེར་ནད་ཀྱིས་བཀག་ཝུ་ཧན་གྲོང་ཁྱེར་གཙོ་བོར་བྱས་པའི་གྲོང་དང་གྲོང་ཁྱེར་རིམ་གྱིས་བསྐམས། བསིལ་ལྡན་ཁ་བའི་ལྗོངས་ཀྱི་བོད་དེ། རྒྱ་གཞུང་མི་འབོར་དཔེ་གསར་བསྐྲུན། ཉི་ཧོང་2019འི་སྟོན་ཟླ་9པར་ཏོག་གསར་བསྐྲུན་པའི་གཟེངས་རྟགས་སྤྲད། དེ་རྗེས་ཝུ་ཧན་གྲོང་ཁྱེར། དེ་རྗེས་ཝུ་ཧན་སྐྱེ་དངོས་རིག་པའི་ཞིབ་འཇུག་འབྲས་རྟགས་གཉན་རིམས་འཕེལ། དྲང་བདེན་སྨན་པས་ཟོལ་མེད་གཏམ་གྱིས་ལྷག་བསམ་བཅངས་རྣམས་ཁྲིམས་ལ་སྦྱར། རིམས་དང་སྨན་སྲོལ་གཡོ་སྒྱུར་འཆང་བའི་གུང་ཁྲན་གཅིག་སྡུད་རིང་ལུགས་པས་ ཡངས་པའི་འཛམ་བུའི་གླིང་ཆེན་འདི་དང་། འཕགས་བོད་གཤིན་རྗེའི་གྲོང་དུ་དེད། སྤྱི་ལོ་2020། ཟླ་བ་8པའི་ཚེས་31། འདི་ན་ངས་སྡོམ་ཞིག་རྒྱབ་བྱ་ཡིན། ཟབ་མོ་ལྟར་ཚུད་པའི་ཟེར་ཅིང་ནི་ཡིན། དེ་མ་འགྲེལ་བཤད་ཞུ་མོ་བ་ཞིག་འདི་ན་འགྲེལ་བཤད་དེ་གོང་དུ་སོང་པའི་ཟེར་ཟེར་ནི་ཡིན། དེ་འདྲ། ཚར། སྐར་མ་1་སྐར་མ་1། ནི་ད་ལྟ་འདི་ད་ལྟ་བརྗོད་གཞི་དང་འབྲེལ་བའི་རྒྱ་ནག་གི་ཏོག་དབྱིབས་ནད་རིམས་ནས་བྱུང་བའི་ད་ང་ཚོ་འདི་བོད་ནང་དམ་དྲག་ག་རེ་ག་རེ་བྱས་པ་རེད་ཟེར་གྱི་པ། ད་སྤྱིར་བཏང་དམ་དྲག་འདི་སྤྱིར་བཏང་ནམ་རྒྱུན་ནས་ཡོད་པ་ཞིག་ནམ་རྒྱུན་ནས་ཡོད་པའི་སྒང་ལ་ཡང་ཐོས་པ་ག་རེ་བྱུང་བ་རེད་ཟེར་ན། འདི་ཏོག་དབྱིབས་ནད་རིམས་ཁ་གཡར་ནས་ཨ་ནི་ད་ཅིག་དམ་དྲག་བྱེད་ཡ་ཅིག་ལག་པ་བྱེད་ས་མང་པོ་ཞེ་ཅིག་ཡོད་དུས་ཙང་། ཨ་ནི་ཁོ་རང་ཚོ་ལག་པ་འཆང་ཡ་ནམ་རྒྱུན་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ལ་སོགས་པ་དང་དེ་ཚོ་བཙན་བྱོལ་ནང་ལོགས་ཀྱི་ལས་འགུལ་དེ་ཚོ་མང་ཆེ་ཅིག་འཇིགས་སྐུལ་རིང་ལུགས་ལ་བསྒྱུར་ཡག་གི་ད་ཁ་ཕྱོགས་འདི་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་ཁོ་རང་ལ་ཡ་ད་རྒྱ་ནག་གཞུང་ལ་དགོས་ཡག་གི་བྱུང་པ་ཡིན་ཙང་། ཨ་ནི་ད་ལྟ་གོ་སྐབས་འདི་བཟུང་བྱས་བོད་ནང་ལ་ཡ་སྲོལ་རྒྱུན་གྱི་ད་དུས་ཆེན་དེ་ཚོ་དུས་ཐོག་ལ་བཏང་མ་བཅུག་ཡག་དང་། ཨ་ནི་བོད་ཀྱི་ད་ཅིག་ག་ཚོད་ད་ཞེན་ཁོག་བོད་ཀྱི་རིག་གཞུང་དང་འདི་འདྲ་ལ་ཞེན་ཁོག་ཡོད་པའི་མི་དེ་ཚོ་ད་ཅིག་ཁ་ཡར་བཀྱག་མ་བཅུག་ཡག་འོ་འདི་འདྲས་ཀྱི་ད་གོ་སྐབས་ཅིག་བཟུང་བྱས་ཨ་ནི་འདུག་ད་ལྟ་བར་དུ་ད་དམ་དྲག་ངང་ནས་འགྲོ་བཞིན་པ་རེད། འོ་འདི་ལ་ཡང་ད་ད་ལྟ་ང་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ད་ཅིག་ཞུ་གཏུག་གི་ལས་འགུལ་ལ་སོགས་པ་ད་འདི་སྐབས་དང་དུས་ལ་བབས་བཞག་འོ་འདི་ལ་ཞུ་བ་ཡིན། སྲུང་སྐྱོབ་ལས་གཞི་ཁང་གི་འགན་འཛིན་བློ་བཟང་རྒྱ་མཚོ་ཞུ་དག་ལ་སྐར་མ་10། སྐར་མ་5ནང་ལ། ཐོག་མར་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ད་ང་རང་འདྲ་ཞིག་ན་ད་དྲ་རྒྱ་གི་བདེ་འཇགས་དང་དྲ་རྒྱའི་སྒང་ལ་ད་ཉམས་ཞིབ་བྱེད་ཡོད་དུས་སྒང་ལ་གནས་ཚུལ་གཉིས་སྒང་ཞུས་ན་བསམ་སོང་། གཙོ་བོ་དེ་གནས་ཚུལ་གཉིས་དེ་ག་རེ་སྒང་ཞུས་ན་བསམ་སོང་ན། censorship དང་disinformation། censorship ཞུས་ན་ད་ལྟ་ཞིབ་བཤེར་ལབ་ར། དྲ་རྒྱའི་སྒང་ལ་བཀག་སྡོམ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་གཅིག་བྱས་པ། གཉིས་པ་དེ་disinformation ལབ་ན་གསར་འགྱུར་རྫུན་མ་ལབ་ནའི་རེད། དངོས་གནས་འབྲེལ་བ་སྤེལ་སྟངས་ཡོད་པ་འདི་ག་འདྲ་བྱེད་ཀྱི་ཡོད་མེད། འདི་དབྱེ་བ་གཉིས་ལ་ཕྱེ་དགོས་རྒྱུ་མཚན་གཅིག་ག་རེ་ཡིན་ལབ་ན། censorship དེ་འདྲ་ཞིབ་བཤེར་བྱས་ཡོད་ར། འདི་བོད་དང་རྒྱ་ནག་ནང་ལོགས་ལ་ཁྱད་པར་ག་འདྲ་འགྲོ་གི་མེད། རྒྱ་མི་གཞུང་གིས་བོད་ནང་ལོགས་ལ་ད་བོད་དང་རྒྱ་ནག་ནང་ལོགས་ཁོ་རང་ཚོ་གི་དམ་དྲག་དེ་བྱས་ནས་ཨ་ནི་ཁོ་རང་ཚོ་གི་དབང་ག་འདྲ་འཇུ་གི་མེད། འདི་གང་ཏེས་འབྲེལ་བ་ཆགས་འདུག་ར། གཉིས་པ་དེ་ག་རེ་ན་རྒྱལ་སྤྱིའི་ནང་ལོགས་ལ་སྒྲུང་མ་འདྲ་ག་འདྲ་ག་འདྲ་བཟོས་ཡོད་མེད་རྒྱ་མི་གཞུང་གིས། འདི་གཅིག་ད་གལ་ཆེན་པོ་རུ་སོང་སོང་ར། འདི་གཉིས་ག་ཞུས་ན་བསམ་སོང་། ཨ་ནི་ད་ད་ལྟ་ང་ཚོ་བོད་ནང་ལོགས་ལྟ་དུས་སྐབས་ལ། བོད་དང་རྒྱ་ནག་ནང་ལོགས་ལྟ་དུས་སྐབས་ལ་ཏོག་དབྱིབས་ནད་དུག་འདི་འགྲོ་བཞིན་ན། རྒྱ་ནག་ནང་ལོགས་ལ་སྤྱི་ཟླ་12ནང་ལོགས་ལ་རྒྱ་ནག་ནང་ལོགས་སླེབས་པའི་གནས་ཚུལ་ཅིག་ཡོད་ར། ཨ་ནི་སྤྱི་ཟླ་12ཀྱི་ཟླ་མཇུག་དེ་བ་ལ་རྒྱ་ནག་ནང་ལོགས་མི་100ལྷག་ཙམ་ན་འདུག་ལབ་ནི་གསར་འགྱུར་ཁ་ཤས་ཅིག་ཡོད། ཡིན་ནའི་ད་འདི་རྣམ་པ་ཚོ་མང་པོ་ཅིག་མཁྱེན་གསལ་རེད། ད་ཌོག་ཊར་ལི་ག་རེ་ཁོ་རང་ལི་ཝེང་ལན་འདྲ་བོ་བྱས་ན་ཁོ་རང་གི་ཚེས་30ལ། སྤྱི་ཟླ་12ཀྱི་ཚེས་30ལ་ཁོ་རང་གི་ད་རོགས་པ་ནང་ཁུལ་གྱི་སྐད་ཆ་ཞིག་ནང་ལོགས་ལ་ན་ཚ་དེ་འདྲའི་ད་ན་ཚ་ཞེད་སྣང་ཚ་པོ་ཅིག་སླེབས་འདུག་ད་ཨ་ནི་ཁོ་རང་གི་སཱར་ཀོ་བིད་ཀྱི་ན་ཚ་སཱར་འདྲ་བོ་ན་ཚ་ཅིག་སླེབས་འདུག་ལབ་དུས་སྐབས་ལ་ཁོ་རང་ལ་རྒྱ་ནག་གཞུང་གིས་སྐད་བཏང་ནས་ཨ་ནི་ཁོ་རང་ལ་འདི་གནས་ཚུལ་དེ་རྫུན་མ་ཡིན་ལབ་དགོས་ཡོད་ལབ་ནས་ཉི་མ་གསུམ་རྗེས་ལ་ཁོ་རང་གིས་ད་གསལ་བསྒྲགས་བྱེད་དགོས་བྱུང་འདུག་ར། ཡིན་ནའི་ད་གནས་ཚུལ་འདི་སྤྱི་ཟླ་12ནང་ལོགས་རྒྱ་ནག་ལ་སླེབས་ཡོད་དེ་དངོས་གནས་ཆགས་ཀྱི་ཡོད་རེད་བ། འདི་མཉམ་དུ་ག་རེ་ཡོད་ལབ་ན། རྒྱ་ནག་གཞུང་གིས་ག་དུས་གནས་ཚུལ་འདི་མར་བཀག་འདུག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་དཔེར་ན་ང་ཚོ་འདི་ཡོད་ར། རྒྱལ་སྤྱིའི་གི་ད་ལྟ་འཕྲོད་བསྟེན་གྱི་ད་ལྟ་འདི་WHO། WHO འདྲ་བོ་བྱས་ན་ཁོ་རང་ཚོ་གི་གསར་འགྱུར་ག་རེ་ག་རེ་སྤེལ་འདུག་འདི་ལྟ་ཡ་དེ་ཏོག་ཙམ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། འདི་ཏག་ཏག་མཐུན་གྱི་ཡོད་མ་རེད་བ། མང་པོ་ཞིག་ནང་ལོགས་ལ། ཨ་ནི་གཉིས་པ་དེ་མ་མཐུན་དེ་ངེད་ཀྱི་WHO ཁོ་རང་གཅིག་པུ་གིས་ཁོ་རང་གིས་རྫུན་མ་བཤད་དེ་གས་ཞུ་གི་མེད་རེད་བ། ཡ་འདི་ནང་ལོགས་ལ་སྐད་ཆ་ཁ་ཤས་ཤིག་འདུག་ར། ཁོ་རང་ཚོ་ལ་ཆོག་མཆན་མ་སྤྲད་ཡ་གི་གནས་ཚུལ་ཁ་ཤས་ཤིག་འདུག་ར། རྒྱ་ནག་ནང་ལོགས་མ་བཏང་ཡ་ད་ཁོ་རང་ཚོ་ཉམས་ཞིབ་བྱེད་མ་ཆོག་ཡ་འདུག་འདི་མཉམ་དུ་ཡང་དཔེར་ན་རྒྱ་ནག་གི་གསར་འགྱུར་མང་པོ་ཞིག་ལ་ལྟ་ན། ད་ལྟ་ཚེས་20ལ། སྤྱི་ཟླ་དང་པོའི་ཚེས་20ལ་རྒྱ་ནག་གཞུང་གིས་ག་རེ་ལབ་ཡོད་ལབ་ན། ད་ལྟ་ཁོ་རང་ཚོ་གི་ད་ལྟ་Health Commission གིས་འདི་མི་དང་མི་བར་ལ་ཁྱབ་ཀྱི་འདུག་ཟེར་ནས་གནས་ཚུལ་གཅིག་བྱས་ན་ཁྱབ་ཀྱི་འདུག་ལབ་གནས་ཚུལ་ཅིག་བཏོན་ཡོད་ར། ཡིན་ནའི་འདི་དངོས་གནས་བྱས་ན་བདུན་ཕྲག་གཅིག་སྔོན་ལ་གནས་ཚུལ་འདི་བར་དེ་ལ་དྲ་རྒྱ་ཅིག་ནང་དོན་ཡོད་ཡང་འདི་བསུབ། ད་འདི་ལ་འདི་འདྲའི་གནས་ཚུལ་མང་པོ་ཞིག་འདུག་ར། ཨ་ནི་རྣམ་པ་ཚོ་དུས་ཚོད་ཅིག་བྱུང་ན་ད་ལྟ་Jamie Metzl ལ་ཞུ་ཡས་བྱོས་ར། ཁོ་རང་ཉམས་ཞིབ་པ་འདྲ་བོ་རེད། ཨ་ནི་ཡང་ཁོ་རང་འདྲ་བོ་བྱས་ན་ཉི་མ་ད་ལྟ་WHO གི་ཁོ་རང་ཚོ་གི་ད་ཧ་ལམ་རེད། ཆེད་ལས་པ་འདྲ་བོ་ཅིག་བྱས། ཨ་ནི་ཁོ་རང་གི་ཡང་ད་ལྟ་ཏོག་དབྱིབས་ནད་དུག་སྒང་ལ་ཁོ་རང་གིས་ད་ལྟ་ཉམས་ཞིབ་བྱེད་ཡོད་ཀྱི་གནས་ཚུལ་མང་པོ་ཞིག་བཏོན་འདུག་ར། འདི་ནང་ལོགས་ལ་ཁ་ཤས་ཤིག་ཡང་གནས་ཚུལ་ད་འདྲ་མིན་མང་པོ་ཞིག་འདུག་ར། མ་གཞི་འདི་ནང་ལོགས་ཅིག་ག་རེ་འདུག་ལབ་ན། ཏོག་དབྱིབས་ནད་དུག་འདི་གིས་རྒྱ་ནག་ནང་ལོགས་ག་རེ་ག་རེ་བྱས་མེད་འདི་ཁོ་རང་གིས་ཁུངས་སྐྱེལ་ནས་ག་རེ་འདུག་ལབ་ན། དཔེར་ན་སུ་སུ་ལ་གནས་ཚུལ་འདི་སྤྲད་མི་འདུག་དཔེར་ན་WHO ལ་གནས་ཚུལ་ག་དུས་ནས་སྤྲད་མི་འདུག་ཟེར་བ་མ་སྤྲད་ཡའི་གནས་ཚུལ་ཅིག་འདུག་ར། གཉིས་པ་དེ་ག་ཞིག་ལབ་ན་ཨ་ནི་རྒྱལ་སྤྱིའི་གི་ད་ལྟ་ཉམས་ཞིབ་པ་དེ་འདྲ་མང་པོ་ཞིག་ལ་རྒྱ་ནག་ནང་ལ་ཡོང་མ་ཆོག་ཡ་གི་གནས་ཚུལ་མང་པོ་ཞིག་ཡོད་རེད་བ། དེ་སྒང་ལ་ཨ་ནི་ཏོག་དབྱིབས་ནད་དུག་གི་འདི་འབུ་ཅིག་ཡོད་རེད་བ། འབུ་དེ་གི་སེམ་པལ་མང་པོ་ཅིག་བསུབ་ཀྱོག་མེད་པ་བཟོས་ཀྱོག་ཨ་ནི་འདི་གནས་ཚུལ་དེ་བྱུང་དུས་སྒང་ལ་ཁེ་མིས་ག་ལ་བ་ད་ལེབ་ར་ཊོ་རི་དང་དེ་འདྲ་མང་པོ་ཅིག་ལ་སྐད་ཆ་བཤད་ནས་ཁོ་རང་ཚོ་ལ་འདི་ཚང་མ་མེད་པ་བཟོས་རོགས་བྱེད། ག་ལ་བ་ད་འབུ་འདི་བསད་ལབ་ཡ་ད་དེ་འདྲའི་གནས་ཚུལ་མང་པོ་ཞིག་འདུག་ར། དེ་ཚོ་མང་པོ་ཅིག་ག་རེ་སྟོན་གྱི་འདུག་ལབ་ན་རྒྱ་ནག་ནང་ལོགས་ཁོ་རང་ལ་དམ་དྲག་ག་ཚོད་བྱས་ཡོད་མེད། ཨ་ནི་འདི་གི་རྒྱལ་སྤྱིའི་ནང་ལ་ཁྱབ་སྤེལ་ལ་ད་ག་ལ་བ་མགྱོགས་པ་ག་འདྲ་འགྲོ་ཡོད་མེད། ག་ལ་ན་གནས་ཚུལ་འདི་སྤྱི་ཟླ་12ནས་ཧ་གོ་ཡོད་ན་དེ་དུས་ག་ཚོད་ད་ཁོ་རང་ཚོ་གི་ད་དེ་རྒྱལ་སྤྱིའི་ནང་ལོགས་གསར་འགྱུར་ཡིན་ནའི་རེད། ད་ལྟ་WHO ལ་གནས་ཚུལ་ཏག་ཏག་སྐྱེལ་ཡོད་ན་འབུ་འདི་ག་ཚོད་ཁྱབ་ཡོད་ན་དྲི་བ་ཞིག་སླེབས་ཀྱི་འདུག་ར། དེ་ཡིན་དུས་སྐབས་ལ་འདི་ང་ཚོ་གི་གལ་ཆེན་པོ་དཔེ་མཐོང་གི་འདུག་གང་ཡིན་ཟེར་ན། འདི་གི་ལྟ་ནས་རྒྱ་ནག་ཁོ་རང་ཚོ་ལ་འགན་ག་ཚོད་ཡོད་མེད་ཞུ་ར། འདི་སྟོན་ཡ་དེ་དཔེ་གལ་ཆེན་པོ། ག་ན་ད་རྒྱལ་སྤྱིའི་ནང་ལོགས་ཁྱབ་ཚར་རེད། རྒྱ་གར་ནང་ལོགས་ལ་ཡོད་རེད། ཨ་རིའི་ནང་ལོགས་ད་ཨ་རིའི་སྲིད་འཛིན་ཡིན་ནའི་རེད། ལུང་པ་མང་པོ་ཞིག་སོ་སོའི་སྲིད་འཛིན་གྱི་ད་ལས་ཀ་བྱེད་ཕྱོགས་མ་འདྲ་མ་འདྲ་བྱས་ནས་མཚམས་མཚམས་མང་བ་འགྲོ་ཡོད་ཀྱི་རེད་ར། ཡིན་ནའི་དང་པོ་ཡོང་ས་དེ་ག་ནས་ཡིན་མེད་འདི་བྱས་ར། ཨ་ནི་ཡོང་དུས་སྐབས་ལ་ཁོ་རང་ཚོ་གི་འགན་ག་ཚོད་འཁྱེར་མེད་པ་བྱོས་ར། འགན་མ་འཁྱེར་ནས་རྒྱལ་སྤྱིའི་ནང་ཁྱབ་ཆོག་ར། འདི་ཏོག་ཙམ་ཧ་གོ་ཡ་གལ་ཆེན་པོ་འདུག་འདི་ཡིན་གཅིག་མིན་གཅིག་ང་ཚོ་གི་བོད་པ་རང་གི་ལབ་དགོས་ཡ་གལ་མི་འདུག་ར། འདི་རྒྱལ་སྤྱིའི་གི་དཔེར་ན་ད་ལྟ་ངེད་ཀྱི་རྒྱ་ནག་གི་ད་ལྟ་དྲ་རྒྱ་རུ་ཡིན་ན་ཝའི་ཝའི་དང་ཝི་ཆེ་ཊི་དང་འདི་འདྲའི་ནང་ལ་ཏོག་དབྱིབས་ནད་དུག་སྒང་ལ་སྐད་ཆ་བཤད་ཡ་ཡོད་ར། འདི་སྤྱི་ཟླ་12ཀྱི་ཚེས་31དེ་བར་འགོ་བཙུགས་འདུག་ར། 2019 འདི་འདྲའི་ཞིག་ལ་འདི་ཁོ་རང་ཚོ་ཧ་གོ་གི་འདུག་དེ་གི་འདྲ་བོ་དང་ད་ལྟ་ཇེ་མི་མེ་སལ་ཁོ་རང་གི་ཉམས་ཞིབ་དང་དེ་ནང་དུ་རྒྱ་ནག་ནང་ལོགས་ཀྱི་ཡིག་ཆ་སྦས་སྐྱོར་དེ་འདྲའི་གནས་ཚུལ་མང་པོ་སྤེལ་འདུག་ར། དེ་ཡིན་དུས་སྐབས་རྒྱལ་སྤྱིའི་གི་མཁས་དབང་དང་རྒྱལ་སྤྱིའི་གི་ཆེད་ལས་པ་ཁོ་རང་ཚོ་གི་ཁུངས་སྐྱེལ་དགོས་རེད་བ། ང་ཚོས་གི་ལབ་དགོས་ཡ་ཡོད་མ་རེད། ཁོ་ཚོས་ཡིག་ཆ་དེ་འཁྱེར་ནས་འགྲོ་ས་གི་ལམ་ཁ་ཅིག་མཐོང་གི་འདུག་ར། ད་འདི་ངས་གི་ད་ལྟ་འདི་གང་ཆགས་སོང་ར་ཞིབ་བཤེར་གང་། གཉིས་པ་དེ་ད་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཌི་སི་ཨིན་ཕོར་མེ་ཤན་རེད་བ། ཨ་ནི་གསར་འགྱུར་རྫུན་མ་ག་འདྲ་བཟོས་ཡོད་མེད། ད་འདི་འགོ་བཙུགས་སྟངས་དེ་ཅིག་ག་རེ་ད་ལྟ་ད་ཅི་ང་ལ་ད་ལྟ་མགོན་པོ་ལགས་ཀྱིས་ཞུས་སོང་བ། ག་ལབ་ན་རྒྱ་ནག་དང་དེ་རྒྱ་ནད་ལབ་ཡ་དང་དེ་འདྲའི་སྐད་ཆ་བྱེད་དུས་ཀ་རྒྱལ་སྤྱིའི་ནང་གནས་ཚུལ་མང་པོ་ཞིག་ཆགས་འགྲོ། དེའི་སྐབས་ལ་རྒྱ་ནག་གིས་ག་རེ་བཟོས་ཡོད་ལབ་ན་རྒྱ་ནག་གི་ད་ལྟ་ཛའོ་ལི་ཅང་ལབ་ཡ་ཅིག་ཡོད་ར། ཁོ་རང་ད་ལྟ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་བྱེད་འགྲོ། ཁོ་རང་སི་པོག་སི་པར་སོན་ཅིག་ཆགས་འགྲོ། ཁོ་རང་ག་རེ་ཞུས་ཡོད་ལབ་ན་མར་ཆི་13དང་ཏོག་དབྱིབས་ནད་དུག་འདི་རྒྱ་ནག་ནས་མ་རེད། ཨ་རིའི་དམག་མི་གིས་རྒྱ་ནག་ལ་འཁྱེར་སླེབས་རེད་ལབ་ནས་གསར་འགྱུར་ཞིག་བཏོན། འདི་གསར་འགྱུར་བཏོན་པ་མ་ཟད་གསར་འགྱུར་འདི་གཞི་བཞག་ས་འདི་ཁེ་ན་ཌ་ནས་ཡོད་པའི་ཉམས་ཞིབ་ཁང་ཅིག་ལ་གཞི་བཞག་ནས་ཁོ་རང་ཡིག་ཆ་མང་པོ་ཞིག་བཏོན་ཡོད་རེད། འདི་བཏོན་དུས་སྐབས་ལ་འདི་གི་ངས་འདི་གསར་འགྱུར་འདི་དངོས་གནས་རེད་འདི་ཞུས་མེད་ར། འདི་ག་ལབ་ན་ཌི་སི་ཨིན་ཕོར་མེ་ཤན་ལབ་དེ་འདིར་ཌི་སི་ཨིན་ཕོར་མེ་ཤན་འདི་ག་ཅིག་ཡོད་ལབ་ན། གསར་འགྱུར་དངོས་གནས་སྐབས་ལ་གསར་འགྱུར་རྫུན་མ་ཞིག་བཏོན་ནས་ཨ་ནི་གསར་འགྱུར་དངོས་གནས་ག་དེ་མིན་ཧ་མ་གོ་ཡ་གི་ཐབས་ཤེས་ཤིག་བཏང་དགོས་རེད། དེ་འདྲ་ཞིག་བཏང་དུས་སྐབས་ལ་རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོ་བགྲོ་གླེང་ག་བྱེད་ལབ་ན། ཛའོ་ལི་ཅང་ལབ་དེ་ཁྱོད་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་འདུག་ཁྱོད་དེ་དངོས་གནས་ཡིན་ན་རྫུན་མ་ཡིན་ན་དྲི་བ་ཞིག་ལབ། དངོས་ཡོད་གནས་ཚུལ་དེ་ག་ལབ་ན་འདི་དངོས་གནས་དང་རྫུན་མ་མ་རེད། འདི་དཔེ་རྫུན་མ་རེད། ཡིན་ནའི་ང་ཚོའི་གི་སྐད་ཆ་དང་བགྲོ་གླེང་དང་དེ་འདྲ་གསར་འགོད་པའི་གི་བགྲོ་གླེང་དང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཁྱོད་ཀྱིས་བཤད་རྒྱུ་དེ་ག་འདྲས་ཡིན་ན་འདི་ཁུངས་ཡོད་ན་མེད་ན་དྲི་བ་དེ་འདྲ་སླེབས་འོང་། འདི་གི་སྐད་ཆ་དངོས་གནས་དེ་མེད་པ་བཟོས་ཀྱི་འདུག་འདི་གཅིག་ཆགས་ཡོད་ར། འདི་མཉམ་དུ་ད་ལྟ་དཔེར་ན་ད་ལྟ་ཕྱི་ཟླ་6པ་ནང་ལོགས་ལ་ད་ལྟ་ཡུ་རོ་པན་ཡུ་ནི་ཡན་ཡོད་ར། ཡུ་རོ་པན་ཡུ་ནི་ཡན་གྱིས་ཁོ་རང་ཚོ་སྙན་ཐོ་ཞིག་བཏོན་ཡོད་ར། སྙན་ཐོ་ནང་ག་རེ་ཞུས་ཡོད་ལབ་ན། རྒྱ་ནག་གིས་རྒྱལ་སྤྱིའི་གི་ཏོག་དབྱིབས་ནད་དུག་བེད་སྤྱོད་བཏང་ནས་རྒྱལ་སྤྱིའི་ནང་ལོགས་བསམ་བློ་བཏང་སྟངས་འགྱུར་བ་བཏང་གི་འདུག་ད་འདི་ནང་ལོགས་དཔེ་མཚོན་ཁོ་རང་ཚོ་ག་རེ་ཞུས་ཡོད་ལབ་ན། Chinese Embassy ཡོད་ར། ད་ལྟ་ཧྥ་རན་སི་ལ་ཡོད་ར། ཁོ་རང་ཚོ་གིས་ཐེངས་མ་གཅིག་ག་རེ་ཞུས་ཡོད་ལབ་ན། ཏོག་དབྱིབས་ནད་དུག་གི་བྱེད་དུས་སྐབས་ལ་ཨ་ནི་ཧྥ་རན་སི་གི་ད་དེ་ཆབ་སྲིད་པ་མི་80གིས་ཨ་ནི་WHO གི་ཊེ་ཌོ་རོ་སི་ལ་སྡུག་ཅག་ནས་ལབ་ཀྱི་འདུག་ད་ཨིན་ཇི་ནང་ཞུས་ན་རེ་སི་སི་ཊི་ལབ་ནས་བེད་སྤྱོད་བཏང་གི་འདུག་དེ་འདྲའི་གནས་ཚུལ་ཅིག་བཏོན་ཡོད་ར། འདི་མཉམ་དུ་ཡང་རྒྱ་ནག་གིས་ད་ལྟ་འདི་མང་པོ་བྱོས་ར། ཁོ་རང་ཚོ་གིས་ད་འདི་ཡང་ཌི་སི་ཨིན་ཕོར་མེ་ཤན་འདི་རྒྱ་ནག་གིས་འདི་མ་རེད། ད་འདི་གཅིག་པུ་མ་རེད། ཁོ་རང་ཚོ་གིས་ག་ལབ་ར་སྐུ་ཚབ་དང་འདི་འདྲ་གཅིག་པུ་མ་རེད་ར། མཉམ་དུ་སུས་ཀྱིས་བེད་སྤྱོད་བཏང་དགོས་ལབ་ན། མི་མང་རང་ནང་ལོགས་ལ་སྐད་ཆ་མང་པོ་ཅིག་དཀྲོག་གཏམ་བཏང་ནས་དེ་འདྲ་ག་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་ཏོག་དབྱིབས་ནད་དུག་གི་གྲ་སྒྲིག་ཡག་པོ་མི་འདུག་རྒྱ་ནག་ལ་དཔེ་ཡག་པོ་ཡོད། སྐད་ཆ་འགྱུར་བ་བཏང་གི་འདུག་སྐད་ཆ་འགྱུར་བ་བཏང་དུས་སྐབས་ལ་ཏོག་དབྱིབས་ནད་དུག་དེ་སླེབས་ས་དེ་ག་ནས་ཡིན་མིན་ཧ་མ་གོ་བ་བྱས། ཨ་ནི་དཀའ་ངལ་དེ་སུས་བཏང་རེད། རྒྱལ་སྤྱིའི་ནང་ལོགས་འདི་སྐད་ཆ་འདི་ཟུར་ལ་ལྷག་གི་འདུག་ད་འདི་ཡིན་དུས་སྐབས་ལ་མཐའ་མ་འདི་ཞུས་ན་བསམ་ཤག་ད་ལྟ་གནས་ཚུལ་འདི་ངས་ཞུས་པའི་རྒྱུ་མཚན་ག་རེ་ལབ་ན། ཏོག་དབྱིབས་ནད་དུག་འདི་རྒྱལ་སྤྱིའི་ནང་ཁྱབ་ཚར་རེད་བ། མི་མང་པོ་ཅིག་དཀའ་ངལ་འཕྲད་ཚར། ད་ཅི་མགོན་པོ་ལགས་ཞུས་པ་ནང་བཞིན་ག་ཚོད་ག་ཚོད་ཡོད་མེད་ཚང་མ་ཞུས་སོང་། ད་འདི་འདྲས་ཞུ་དུས་སྐབས་ལ་ད་འདི་ཚོ་ལ་ང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་འདི་ག་འདྲས་བེད་སྤྱོད་གཏོང་། གཞི་བཞག་ས་འདི་རྒྱལ་སྤྱིའི་ནང་ལོགས་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་འདུག་ཨ་ནི་ང་ཚོ་བོད་པ་རང་གིས་བཤད་དགོས་ཡ་གལ་མི་འདུག་ར། རྒྱལ་སྤྱིའི་གི་ཆེད་ལས་པ་དང་རྒྱལ་སྤྱིའི་གི་ད་ལྟ་ཉམས་ཞིབ་ཁང་མང་པོ་ཅིག་གིས་འདི་འདྲ་གནས་ཚུལ་ཞིག་འདུག་ར། འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་ང་ཚོས་ག་འདྲས་བྱེད་ཐུབ་རེད། འདི་འདྲས་ཅིག་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་ར། འདི་ཞུས་ན་བསམ། ལགས་སོ། ཞུས་ན། ཐུགས་རྗེ་གནང་། བོད་རང་བཙན་དེ། ང་ད་ཏོག་དབྱིབས་ནད་ཡམས་འདི་ཕོག་ནས་བྱས་ནས་ནི་རྒྱ་ནག་ལ་ད་བོད་ནང་ལོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་ག་འདྲ་ཞིག་ཡོད། གནོན་ཤུགས་སྔར་ལས་ལྷག་པ་ད་བོད་ནང་ལོགས་ལ་གནོན་ཤུགས་ཆེན་པོ་ཞིག་ཡོད། འོ་འདི་སྐོར་ལ་ནི་ཞུ་ཆོག་ཅིག་ད་ད་ལྟ་བོད་དེ་ད་སྔོན་མ་རང་དབང་གི་ལུང་པ་ཡིན་པ་དེ་གསལ་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ ཕྱི་ལོ་1913 ཕྱི་ཟླ་2 པའི་ཚེས་13 ལ་བོད་དེ་ཆོས་དད་རང་དབང་གི་ལུང་པ་ཡིན་པ་ཅིག་གསལ་བསྒྲགས་གསལ་པོ་གནང་ཡོད་རེད། ད་ཕྱི་ལོ་1949 ནས་ཨ་ནི་བོད་དེ་རྒྱ་ནག་གིས་འཛིན་བཟུང་བྱས་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་ད་བོད་མི་ས་ཡ་1་དང་30000 ལྷག་ཙམ་ཅིག་འདས་གྲོངས་སུ་འགྲོ་ཡོད་རེད། ཨ་ནི་ད་དུང་ཡང་ད་བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཨ་ནི་ད་དུང་ཡང་ད་བོད་ནང་ལོགས་ལ་ཨ་ནི་རྒྱ་མི་གི་དམིགས་ཡུལ་ཟིན་ནས་ད་རིགས་རྒྱུད་རྩ་གཏོར་བཏང་གི་ཡོད་པ་དེ་གསལ་པོ་རེད། ཨ་ནི་ད་ལྟ་བོད་ནང་ལོགས་ལ་ད་དམིགས་བསལ་གྱི་ཨ་ནི་སྐད་ཡིག་གི་ཅིག་དམ་དྲག་ཤུགས་ཆེན་པོ་ཞིག་འགྲོ་གི་རེད། སྐད་ཡིག་གི་ཅིག་དམ་དྲག་དེ་དམིགས་ཡུལ་དེ་སུ་ལ་ཟིན་དགོས་ལབ་ན་བོད་ནང་གི་བོད་ཕྲུག་ལ། བོད་ནང་གི་བོད་ཕྲུག་ལ་དམིགས་ཡུལ་ཟིན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་མ་འོངས་པའི་སོན་རྩ་བོད་ཀྱི་བོད་ཕྲུག་ཆགས་ཡོད་དུས་སྐད་ཡིག་དམ་དྲག་དེ་བོད་ནང་གི་བོད་ཕྲུག་ལ་དམིགས་ཡུལ་ཟིན་ནས་ཨ་ནི་སྐད་ཡིག་དམ་དྲག་ཤུགས་ཆེན་པོ་ཞིག་བཏང་དགོས་རེད། ད་ཉེ་ཆར་རང་ཧིའུ་མན་རའིཊ་སི་ཝོ་ཆི་གིས་ཨ་ནི་ཕྱི་ཟླ་3 པའི་ནང་སྙན་ཐོ་བཏོན་ཡོད་རེད། སྙན་ཐོ་ནང་ལ་ག་རེ་གསལ་པོ་བཀོད་ཡོད་ལབ་ན་བོད་ནང་གི་བོད་ཕྲུག་རྒྱ་ཆེ་བ་ཅིག་ཨ་ནི་སློབ་ཚན་ཚང་མ་རྒྱ་སྐད་དང་རྒྱ་ཡིག་ནང་ཁྲིད་ཡོད་པ་དང་ཨ་ནི་བོད་གཞུང་གིས་རྒྱ་སྐད་དང་རྒྱ་ཡིག་ནང་ཁྲིད་སློབ་ཚན་ཁྲིད་ག་ཅིག་གནོན་ཤུགས་འདི་གིས་ཨ་ནི་བོད་ཀྱི་རིག་གཞུང་འདི་ག་ལེར་རྩ་མེད་བཏང་གི་ཡོད་པ་འདི་གསལ་པོ་བཀོད་ཡོད་རེད། ཨ་ནི་ཉེ་ཆར་ཕྱི་ཟླ་4 པའི་ནང་ལ་ཨ་མདོ་རྔ་བ་ནང་ལ་ཨ་ནི་རྒྱ་མི་གཞུང་གིས་ཁྲིམས་ག་རེ་བཟོས་ཡོད་ལབ་ན་ཨ་མདོ་རྔ་བ་ག་ཅིག་སློབ་གྲྭ་གང་སློབ་གྲྭ་ག་ཅིག་སློབ་ཚན་ཚང་མ་བོད་ཡིག་ག་ཅིག་སློབ་ཚན་དང་དེ་ཚོགས་ཐེངས་མ་གཏོགས་གཞན་པ་ཚོགས་ཐེངས་ཚང་མ་ཨ་ནི་རྒྱ་སྐད་ནང་ལ་ཁྲིད་དགོས་ཡོད་ཡིན་གཅིག་མིན་གཅིག་འདི་བཟོས་ཡོད་རེད། ད་བོད་ནང་ལོགས་ལ་ཨ་ནི་རྒྱ་མི་གི་ཁྲིམས་དང་འགལ་བའི་དང་ཨ་ནི་རྒྱ་གཞུང་གི་ཁྲིམས་དང་འགལ་བའི་དང་ཨ་ནི་རྒྱ་གཞུང་གི་དཀྲོག་གཏམ་དང་མི་མཐུན་པའི་སྐད་ཆ་བཤད་ཆོག་གི་མ་རེད། གྲོས་བསྡུར་བྱེད་ཆོག་གི་མ་རེད། གལ་སྲིད་དེ་འདྲ་བྱས་པ་ཡིན་ན་ད་བཙོན་ཁང་ནང་ལ་བསྡད་ཡ་དང་ཨ་ནི་འཛིན་བཟུང་བྱེད་ཡ་དང་ད་ཉེན་ཁ་ཤུགས་ཆེན་པོ་སོ་སོ་ལ་ཉེན་ཁ་ཡོད་པ་མ་ཚད་ད་སོ་སོ་གི་ནང་མི་དང་ཨ་ནི་དེ་འདྲ་མང་པོ་བྱུང་བསྡད་ཡོད་རེད། ད་ད་ལྟ་དམིགས་བསལ་གྱི་ད་ནད་ཡམས་འདི་ཕོག་ནས་བྱས་ནས་དམིགས་བསལ་གྱི་དམ་དྲག་ཤུགས་ཆེ་བ་ཞིག་འགྲོ་ཡོད་རེད། དཔེ་ཆ་བཞག་ན་སྤྱི་ཚོགས་ཀྱི་དྲ་རྒྱ་ལ་དམིགས་བསལ་གྱི་ད་སྤྱི་ཚོགས་ཀྱི་དྲ་རྒྱ་ལ་ག་རེ་སྐད་ཆ་བཤད་ཀྱི་ཡོད་དང་བྱ་བྱེད་ག་རེ་བྱེད་ཡོད་ཚང་མ་ཨ་ནི་ཞིབ་དཔྱོད་བྱེད་ཡ་དང་གསང་བ་བྱེད་ཡ་དེ་ཚང་མ་ཤུགས་ཆེ་རུ་བྱས་དམ་རུ་བཏང་ཡ་དང་ཨ་ནི་དཔེ་ཆ་བཞག་ན་ད་ཉེ་ཆར་རང་ཕྱི་ཟླ་2 པའི་ནང་ལ་ཆབ་མདོ་ནས་མི་བདུན་ཟིན་པའི་མི་བདུན་ཟིན་དགོས་རྒྱུ་མཚན་ནི་ག་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་ནས་ཨ་ནི་རྒྱ་ནག་ནས་བྱུང་བའི་ནད་ཡམས་དེ་སྐོར་ལ་གནས་ཚུལ་རྫུན་མ་བཀྲམ་གྱི་འདུག་ལབ་མི་བདུན་ཟིན། མི་གཅིག་ཟིན་དགོས་པའི་རྒྱུ་མཚན་ག་ལབ་ན་ད་ནད་ཡམས་འདི་གི་མ་ཕོག་པའི་ཆེད་དུ་ཨ་ནི་ཞལ་འདོན་དེ་འདྲ་བཀྲམ་དུས་དེའི་འོག་ལ་ཨ་ནི་ཁོ་རང་འཛིན་བཟུང་བྱས། ཨ་ནི་ད་དུང་ཡང་ད་ད་ལྟ་ཨ་མདོ་ག་ཅིག་ཤིན་ཅང་ནང་ལོགས་ལ་ཝི་ཆེ་ཊི་ག་ཅིག་སྡེ་ཚན་མང་པོ་ཅིག་ཝི་ཆེ་ཊི་གུ་རུབ་མང་པོ་ཅིག་མཚམས་འཇོག་བྱས་པ་རེད། མཚམས་འཇོག་བྱེད་དགོས་རྒྱུ་མཚན་དེ་ཡང་ད་དུང་ཡང་རྒྱ་ནག་ནས་བྱུང་བའི་ནད་ཡམས་འདི་སྐོར་ལ་གནས་ཚུལ་རྫུན་མ་མང་པོ་བཀྲམ་གྱི་འདུག་ལབ་ནས་དེ་འདྲས་ཀྱི་ད་དམ་དྲག་ཤུགས་ཆེན་པོ་ཞིག་འགྲོ་གི་རེད། ད་བོད་ནང་ལོགས་ལ་ཨ་ནི་ཆོས་དད་རང་དབང་མེད་པ་དེ་གསལ་པོ་རེད། གོང་ས་མཆོག་གི་སྐུ་པར་ཉར་ཆོག་གི་མ་རེད། བཀའ་སློབ་ཉན་ཆོག་གི་མ་རེད། ཨ་ནི་བཀའ་སློབ་ཁྱབ་བསྒྲགས་བྱེད་ཆོག་གི་མ་རེད། ད་དཔེ་ཆ་བཞག་ན་ད་ཉེ་ཆར་རང་སྤྱི་ཟླ་5 པའི་ནང་ལོགས་ལ་ཆབ་མདོ་ནས་ཡིན་པའི་ཨ་ནི་བྱམས་པ་བསོད་ནམས་ཁོ་རང་ཨ་ནི་ཁོ་གོང་ས་མཆོག་གི་སྐུ་པར་ཁོ་རང་གོང་ས་མཆོག་སྐུ་པར་ཡོད་ཙང་ཁོ་རང་འཛིན་བཟུང་བྱས་རེད། ད་དེ་ཡིན་པ་མ་ཚད་ད་ད་ལྟ་བར་དུ་ད་ཆོས་དང་རིག་གཞུང་རྩ་མེད་བཏང་ཡ་ཆེད་དུ་ད་བོད་ནང་ལོགས་ལ་མཆོད་རྟེན་དང་དགོན་པ་དང་གྲྭ་ཚང་6000 ལྷག་ཙམ་ཞིག་གཏོར་བཤིག་བཏང་ཡོད་རེད། ད་དུང་ཡང་ད་ཨ་ནེ་དང་གྲྭ་པ་མང་པོ་ཞིག་སོ་སོ་གི་འདོད་པ་མེད་པའི་ཐོག་ནས་མི་སྐྱ་ལ་བསྒྱུར་ཡ། ཨ་ནེ་དང་གྲྭ་པ་མང་པོ་ཞིག་སོ་སོ་འདོད་པ་མེད་པའི་ཐོག་ནས་རྒྱ་ཆེན་གཡོགས་ནས་ཨ་ནི་རྒྱ་མི་གཞུང་ལ་བསྟོད་པ་ག་ཅིག་གླུ་ལེན་བཅུག་ཡ། དམིགས་བསལ་གྱི་ཨ་ནེ་དེ་ཚོ་རྒྱ་དཔོན་མདུན་ལ་གཞས་འཁྲབ་བཅུག་གཞས་བཏང་བཅུག་ཨ་ནི་ད་ལྟ་ད་ཡིད་སྐྱོ་བའི་གནས་ཚུལ་ཞིག་ལ་ཉེ་ཆར་རང་ཕྱི་ཟླ་2 པའི་ནང་ལོགས་ལ་ཨ་ནི་བོད་ནང་གི་བཙོན་ཁང་ནང་ལོགས་ལ་ཨ་ནེ་ཅིག་སོ་སོ་གི་རང་ཤི་བརྒྱབ་པའི་ད་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་ཡོད་རེད། ཨ་ནི་ད་བོད་ནང་ལོགས་ལ་ད་བོད་མི་རྣམས་ད་ཁྲིམས་མེད་ལུགས་མེད་ཞིག་འཛིན་བཟུང་བྱས་ཏེ་སྔོན་མ་ནས་འགྲོ་དང་འགྲོ་བཞིན་པ་རེད། ད་དཔེ་ཆ་བཞག་ན་ད་སྤྱི་ལོ་1991 ནས་བྱས་ནས་2020 བར་དུ་ད་ང་རང་ཚོའི་བོད་ནང་ལོགས་ལ་བོད་མི་5000 ལྷག་ཙམ་ཅིག་ད་ང་ཚོ་གི་ཧ་གོ་བ་གནས་ཚུལ་ནས་བོད་མི་5000 ལྷག་ཙམ་ཅིག་འཛིན་བཟུང་བྱས་ཡོད་རེད། ཁྲིམས་མེད་ལུགས་མེད་ཐོག་ནས་འཛིན་བཟུང་བྱས་པ་དང་ཨ་ནི་བཙོན་ཁང་ནང་ལོགས་བརྙས་བཅོས་བཏང་བ་དང་ཨ་ནི་ད་5000 ལྷག་ཙམ་ཅིག་ཧ་མ་གོ་བ་ད་ང་རང་ཚོ་གི་དེ་ལས་མང་བ་ཡོད་པ་དེ་ད་ང་རང་ཚོ་ཡོད་ཤག་ཤག་བརྩི་ཡ་རེད། ཨ་ནི་ད་ལྟ་ད་ནད་ཡམས་དེ་ཕོག་ནས་བྱས་ནས་ད་བོད་ནང་ལོགས་ལ་དམིགས་བསལ་གྱི་ད་འཛམ་གླིང་མགོ་སྐོར་བཏང་ཡ་ཆེད་དུ་ད་རྒྱ་ནག་གི་རྒྱུ་མཚན་ནད་ཡམས་དེ་ལ་བཞག་ནས་བོད་ནང་ལོགས་ལ་དམ་དྲག་ད་སྔར་ལས་ལྷག་པ་སྔོན་མ་དམ་དྲག་ཡོད་དེ་ལས་ད་དེང་དུས་འདི་ལས་ལྷག་པ་དམ་དྲག་ཤུགས་ཆེན་པོ་ཅིག་ཆོས་དད་རང་དབང་གི་དམ་དྲག་བྱས། ཨ་ནི་གནས་ཚུལ་གྱི་དམ་དྲག་ད་གནས་ཚུལ་གང་བྱུང་མང་བྱུང་བཀྲམ་མ་ཆོག་པའི་དམ་དྲག་དང་ཨ་ནི་ད་དུང་དམིགས་བསལ་གྱི་ད་ད་ལྟ་མི་ད་འཛིན་བཟུང་བྱེད་ཡ། ད་ཉེ་ཆར་རང་ལྷ་ས་ལ་ཕྱི་ཟླ་3 པའི་ནང་ལོགས་ལ་ཨ་ནི་མི་10 འཛིན་བཟུང་བྱས་རེད། འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་རྒྱ་མི་གཞུང་གི་རྒྱུ་མཚན་དེ་ག་རེ་སྤྲད་ལབ་ན་ད་ཁོ་རང་ཚོ་གི་ཨ་ནི་ནད་ཡམས་ཀྱི་ཅིག་ཁྲིམས་དང་མི་མཐུན་པའི་ལས་ཀ་བྱེད་ཀྱི་འདུག་ད་ནད་ཡམས་ཀྱི་ཁྲིམས་བཟོས་ཡོད་ར་ཁྲིམས་དང་མི་མཐུན་པའི་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་ལབ་ལྷ་ས་ལ་མི་10 འཛིན་བཟུང་བྱས་ཡོད་རེད། ད་དེ་འདྲས་ཀྱི་ད་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་དེ་ནད་ཡམས་དེ་བྱུང་ནས་ཕྱིན་ནས་ཨ་ནི་ཛ་དྲག་གི་གནས་སྟངས་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་སྐོར་ལ་ཏོག་ཙམ་ཞུ་སྙིང་བྲོ་སོང་། ཨ་ལགས་སོ། ཨ་ནི་མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ།